ཡང་ཕྱོགས་གཅིག་ནས་ཆི་ཟིག་རེད་ཟེར་ན། གནམ་འོག་གི་འཇིག་རྟེན་ཐམས་ཅད་པོ་དེ་རྒྱལ་པོའི་ས་ཆ་མ་ཡིན་པ་ཟིག་མེད་ཟེར་ནི་རེད། གནམ་འོག་གི་སྐྱེ་བོ་ཐམས་ཅད་པོ་རྒྱལ་པོའི་བློན་མ་ཡིན་པ་ཟིག་ཡང་མེད་ཟེར་ནི་རེད། དེ་སོང་ན་ཐམས་ཅད་པོ་རྒྱལ་པོའི་ས་ཆ་ཡིན་དུས་རྒྱུ་ནོར་ཡོད་ཚད་པོ་རྒྱལ་པོའི་ཡིན་ཟེར་ནོ་ལྟ་ཚུལ་དེ་ཡང་ཡོད་ནི་རེད། ཡ་རྒྱུ་ནོར་ཡོད་ཚད་པོ་རྒྱལ་པོ་ཡིན་ནོ་ལྟ་ཚུལ་ཡོད་ན་མྱི་སྒེར་དང་སྒེར་གི་ས་ལ་སོགས་པ་གཅིག་གིས་གཅིག་ག་ཚོང་བརྒྱབ་ན་ཆོག་ག་ཟེར་དེ་ཡང་ཆོག་ནི་རེད། ད་ཉ་ནང་འགལ་འདུག་ནི་རེད། འོ་ན་ཡང་སྙིང་གང་གི་བར་ནས་ས་མཚམས་དེ་འཇོག་དགོས་གི་ཟེར་ན་མཁས་པ་སུས་ཀྱང་དེ་གསལ་བོ་ཡེ་མ་མྱོང་ཟེར་གོ་གི། ད་གང་གནད་དོན་གི་རྩ་བ་དེ་ན་ཡོད་ནི་རེད། དེ་སོང་དུས་དེང་རབས་ཀྱི་ནུབ་ཕྱོགས་ཀྱི་རིག་གཞུང་གི་ནང་ནས་ཁྱིམ་ཚང་གི་རྒྱུ་ཟེར་ནི་དེ་རིགས་མི་འཛིན་ན་མྱི་རེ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 ་གི་འདི་ངའི་ཡིན། ད་ཞ་ཡི་འདྲ་ཟེར་ན་ལོ་18་ཀྱི་བར་དུ་ཕ་མ་ལ་བརྟེན་ནི་ད་ཕ་མའི་རྒྱུ་ལ་བརྟེན་ནི་སློབ་གྲྭ་ཐོན་ཟིག་གི་ཕ་མ་དག་གསོ་རྒྱུའི་འགན་འཁྲི་ཡོད་གོ་ནི། 18་ཡར་ནང་ནས་སོ་སོས་སོ་སོའི་ཁ་གསོ་ནི་འདི་ངའི་རྒྱུ་ཡིན་ཟེར་རྒྱུ་ཟིག་ཁུར་སྐབས་བསགས་ནི་འཇོག་རྒྱུ་གི་སྟེང་ནས་རང་ལ་རང་ལ་དབང་བའི་རྒྱུ་ཡོད་ནོ་འདི་ད་ཁེར་ཚུགས་ཀྱི་མི་གཞི་ད་ཁེར་ཚུགས་ཀྱི་འདི་ཡོད་ཅིག་གི་སྙིང་བོ་དེ་ཡིན་ཟེར་ནི་ད་ཡང་སྒེར་གྱི་རྒྱུ་ནོར་གྱི་ས་མཚམས་དེ་ཡང་ཁོ་ཚོས་དེ་རིགས་གསལ་བོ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 ་ཡོད་བཤད་ནི་རེད། དེ་རིགས་གསལ་བོ་ཡོད་བཤད་ཁྱེར་འོང་ནི་མི་ཚད་ད། ཐ་ན་མྱི་ཟིག་གི་བསམ་པའི་ནང་ཐུན་མོང་མ་ཡིན་པ་ཟིག་འཆར་བཞག་ནོ་ལ་སོགས་པ་དེ་ཁུར་གི་སྒེར་གྱི་རྒྱུ་ནོར་ཨེ་ཆགས་བསྡད་ནི་རེད། འོ་དེ་འདྲའི་གི་སྒེར་གྱི་རྒྱུ་ནོར་དེ་ཁྲིམས་ཀྱི་སྟེང་ནས་ཞིག་གཞན་གྱིས་དེ་རེད། ད་དེ་ནས་ཡ་ད་ས་ཆ་ད་དེ་ཚོའི་ཐོག་མང་ཡོད་ནི་རེད། ད་ཡེ་ཤོག་ར་གང་ལྟར་དུ་ཁྲིམས་ཀྱི་ཐོག་ནས་ཤིན་ཏུ་སྲུང་སྐྱོབ་བྱེད་པ་ད། དེ་ནས་ཁྲོམ་རའི་དཔལ་འབྱོར་གྱི་ནང་ནས་དངོས་པོ་འདྲ་མི་འདྲ་བརྗེ་རེས་བྱེད་ནོ་ད། དེ་ནས་མྱི་འདྲ་ཟིག་ཡིན་ན་ངའི་བཟོ་གྲྭ་ཟིག་བཙུགས་ན་ང་བཟོ་བ་འདྲ་མི་འདྲ་གླ་རྒྱུའི་དབང་ཆ་ཡོད་པ། བཟོ་བ་ཟིག་ཡིན་ན་ཁུར་གི་གཞན་པ་ང་ཁྱོད་ཙི་ག་བརྗེ་རྒྱུ་མེད་ན་སོང་ང་སོང་ཁྱོད་ལས་ཀ་ལས་ང་དཀའ་ལས་རྒྱག་ར་ང་ཧོང་ཟིག་ག་ངར་བ་བཟོ་གི། དེའི་སྟེང་ནས་ང་ལས་ཀ་དེ་ཧ་ར་དེ་གི་བརྗེ་རེས་བཙོང་དགོ་ནི་རེད། ལས་ཀ་ཧ་ར་བཙོང་སྒོར་མོ་ཟེར་ར་ལས། རང་གི་ལས་ཀ་གི་ཐོབ་ཐང་ལ་སོགས་པ་དེ་ཐམས་ཅད་པོ་བརྗེ་རེས་གི་ཆོས་ཉིད་འདིའི་ཐོག་དེ་ནས་ལས་བགོ་བྱས་ནི་རེད། དེ་ཡིན་ན་རིམ་པས་རིམ་པས་ད་འཇིག་རྟེན་གི་དཔལ་འབྱོར་དེ་དེར་ཡར་རྒྱས་སོང་ནི་རེད་ཟེར་ན་ད་ང་ཅག་གིས་ཡིན་ད་མིན་གི་ངི་བལྟས་ན་ཤེས་དགོས་རྒྱུ་དེ་རེད། འཇིག་རྟེན་གི་སྤྱིར་བཏང་གི་གནས་སྟངས་འགྲོ་བ་མི་གི་སྤྱི་ཚོགས་གི་ཆོས་ཉིད་གི་ནང་ནས་དཔལ་འབྱོར་གི་འཁོར་རྒྱུག་གི་གནས་སྟངས་ཟིག་མ་ཤེས་ཟིག་གི་འཇིག་རྟེན་གི་ཆགས་ཚུལ་ར་འགྲེལ་འཇོག་ནི་མ་རེད། སྤྱི་ཚོགས་འདི་ཆི་ཟིག་ཆགས་འདུག་དེ་འདྲའི་རྩ་བ་ཉིད་ནས་འཇོག་ནི་མ་རེད། སྤྱི་ཚོགས་འདི་ཆི་རིགས་ཆགས་འདུག་འགྲེལ་མ་སོང་ཟིག་གི་ལྟ་གྲུབ་སྨྲ་བ་ཟིག་གི་སྔུན་ནས་ད་གནད་འགག་ཆེ་པོ་ཟིག་རེད་ར། དེ་སོང་ན་གཞན་གི་འདི་མོ་གསལ་བོ་ཡིན་འགྲེལ་བཞག་ནོ་དེ་གི་ཅིག་གི་ཤེས་དགོས་རྒྱུ་ཟིག་ནི་རེད། དེ་ན་ཨ་དམ་སི་མི་གི་ལུགས་དེ་དེ་ལྟར་དུ་བུད་སོང་ན་དེའི་གི་ལུགས་དེ་གནད་དོན་རྩ་བ་ཉིད་ནས་མི་འབྱུང་ནས་དཀའ་ངལ་རྩ་བ་ཉིད་ནས་མི་འབྱུང་ནས་དེ་མོ་ཟིག་ཨེ་རེད་ཟེར་ན་དེ་ཡང་ཡིན་ནི་མ་རེད་ར། དེ་ཁུར་གི་དུས་ངེས་ཅན་ན་མཚམས་མཚམས་མ་གནད་དོན་ལྡོག་ཏུ་མེད་པ་ཟིག་ཀྲུའུ་ཆི་ཤིན་ཏུ་མའོ་ཏོན་ཟེར་ན་དེ་མོ་100%་ཐམ་པ་ཡོང་དགོས་ནི་རེད། ནུབ་ཕྱོགས་ནས་ན་དཀའ་ངལ་མང་འཕྲད་ནི་རེད། 1929་ལོ་ད་ཨ་རི་ནས་འགོ་བཙུགས་ཁྱེར་རུང་ན་དཔལ་འབྱོར་གྱི་ཉམས་ཉེན་ཟིག་འཛམ་བུ་གླིང་བྱུང་མ་མྱོང་རྒྱུ་ཟིག་བྱུང་ནི་རེད། ད་ནས་ཡང་བསྐྱར་དུ་ད་དེ་གནད་དོན་ཡོད་གི་ཁ་གསབ་དགོས་གི་དེའི་ལུགས་དེ་ཁུར་རོ་གི་མ་གི་ཟེར་ན་ད་ནི་ཁ་ཨེན་སི་ལ་སོགས་པ་འདི་ཧོང་ཀོང་ཅིན་ཅི་ཤོས་ཟེར་རྒྱུ་ཡང་སྲིད་གཞུང་གི་ཡང་དུས་ངེས་ཅན་ཟིག་གི་ནང་ན་སྤྱི་བའི་གི་སྒྲིག་འཛུགས་སྙོམས་སྒྲིག་ཡེད་རྒྱུ་བོ་ད་ད་ནི་ལས་ཀ་ལ་སོགས་པ་ཆི་ཟིག་སུས་སུས་ཤོར་གི་ཡོད་མེད་དེ་ཡང་དོ་སྣང་ཡིན་ན་ད་ཙི་གེ་ཙི་གེ་ནང་ཡང་སྐབས་རེ་ལག་མ་ཤེས་ཐབས་མེད་འདྲ་འདྲ་འདི་མོ་གི་གནས་ཚུལ་ཡང་གྲུབ་མཐའ་ཡང་བྱུང་ནི་རེད། ད་ཡང་དེ་དགོས་མཁོ་དེ་དེ་རིགས་བྱུང་དགོས་ནི་རེད་ར། དེའི་བྱུང་ཚིག་གི་ད། ཨ་དམ་སི་མི་ཟེར་གི་འདུག་རྒྱུ་དེ་སྐྱེ་བོ་སྒེར་གི་འདོད་སྐྱེ་བོ་སྒེར་གི་རང་གི་རང་དོན་དོན་དག་གཉེར་སྐབས་གཅིག་ནི་དང་རང་དབང་གི་ལས་སྐབས་གཅིག་ནི་དང་ཁོང་ཚོ་ཁྲིམས་གི་ཆ་ནས་ཕན་ཚུན་གཅིག་གི་གཅིག་གནོད་མེད་རང་དབང་ཡིན་འདྲ་མཉམ་ཡིན་ནི་དེ་ནས་ཁོང་ཚོ་ལོངས་སྤྱོད་རྩོད་སྒྲུབ་པའི་སྐབས་གཅིག་ཚིག་གི་དེ་ནས་ལྟད་མོ་ཡོང་གི་ཟེར་ནི་རེད། དེ་ནས་དེ་དང་ཡོངས་སུ་མི་མཐུན་པའི་དཔལ་འབྱོར་གི་ལྟ་བ་ཟིག་འཛམ་བུ་གླིང་ཤུགས་རྐྱེན་ཆེ་པོ་ཅན་ཟིག་ཞིག་ཡོད་ནི་རེད་ར། སུ་རེད་ཟེར་ན་མ་ཁི་སི་རེད། དེ་ནས་མ་ཁི་སི་གི་ཙི་པུན་ལུན་ཟེར་ན་མ་རྩའི་རྣམ་བཤད་ཟེར་རྒྱུ་ཟིག་ཡོད་ནི་རེད། དེ་ནས་ཁོ་རང་གི་ཅིན་ཅི་ཧྲུའུ་ཀའོ་ཟེར་ན་ཡང་དཔལ་འབྱོར་གི་ཟིན་བྲིས་ཟིག་ག་དེ་མོ་ཆེ་པོ་ཟིག་ཡོད་ནི་རེད། མ་ཁི་སི་གི་བཤད་ན་ཆི་ཟིག་རེད་ཟེར་ན། འཇིག་རྟེན་འདི་ནས་དཀའ་ངལ་ཆག་སྒོ་ཐམས་ཅད་ཀྱི་འབྱུང་རྩ་དེ་ཆི་ཟིག་རེད་ཟེར་ན་མྱི་སྒེར་ར་རྒྱུ་ནོར་ཡོད་ཀྱག་ནོ་དེ་རེད། མྱི་སྒེར་ར་རྒྱུ་ནོར་དེ་ཡོད་ཀྱག་ཟིག་གི་དེ་ནས་ཕྱུག་པོ་ཆ་ཇེ་ཕྱུག་ཇེ་ཕྱུག་ག་སོང་། མེད་པོ་ཆ་ག་ཇེ་མེད་ཇེ་མེད་ད་སོང་། དེ་ནས་གལ་ཏེ་ཡིན་ན་ཕྱུག་པོ་ཐམས་ཅད་ཀྱི་མེད་པོ་དེ་བཤུ་གཞོག་ཧེ་བ་ག་ཟེར། ཕྱུག་པོ་ཐམས་ཅད་ཀྱི་བཟོ་གྲྭ་ཆེན་པོ་བརྒྱབ། ས་ཆ་ཆེན་པོ་བཟུང་། མེད་པོ་ཐམས་ཅད་ཀྱི་དེ་ནང་ལས་ཀ་ལས། དེ་ནས་ཕྱུག་པོ་ཐམས་ཅད་ཀྱི་ལས་ཀ་ལས་ནི་མེད་དུས་ཁུར་གི་བཟོ་གྲྭ་དང་བསྡུམ་འཇོག་ནི་གི་ལས་ཀ་གཞན་གི་ལས་ནི་ཡོང་རྒྱུའི་དོན་དག་ཁོ་ཚོ་ཁ་སུ་ཐབས་སུ་ཐབས་སུ་ཐབས་ཙམ་ཟིག་གི་ཟླ་ཕོགས་མི་བྱིན། དེའི་སོང་དུས་ཧུ་གི་ནི་མི་ལས་ཐབས་མེད་ཡིན་ཟེར། དེ་རང་དབང་མི་ཟེར། དེ་ཁོ་མི་ལས་ཐབས་མེད་ཡིན་འདུག་ན་དག་གཞན་དབང་ཡིན་ཟེར་གོ་ནི་མ་ཁི་སི་གི། མེད་པོ། ཕྱུག་པོ་ཟིག་ག་འཇིག་རྟེན་འདི་ནས་འདམ་ཁ་མང་ང་གི་རང་དབང་ཡོད་གི། གློག་བརྙན་ཁང་འགྱོ་རྒྱུའི་རང་དབང་ཡོད་གི། སྡུག་ག་ར་ལྟ་རྒྱུའི་རང་དབང་ཡོད་གི། ད་སྐར་མ་གང་ལག་མེད་ནི་མེད་པོ་ཟིག་ག་དེ་རང་དབང་དུ་མེད་གི་ཟེར། གཞན་པ་ཟིག་གི་དེ་ཡང་རང་དབང་མེད་ཟེར་ནི་མ་རེད། ཁྲིམས་གི་ཐོག་ནས་ཐམས་ཅད་པོ་འགྱོ་ཆོག་ནི་རེད། ད་ཁྱོད་དེ་ཆ་རྐྱེན་དུ་མ་འོ་ནི་རེད། མ་ཁྲིམས་གི་ཁྱོད་སྡུག་གར་ཁང་གི་ནང་འགྱོ་མི་ཆོག་ཅིག་བཀག་འོ་ནི་མ་རེད། དེ་རང་དབང་མེད་ཟེར་ནི་མ་རེད་ཟེར་ནི་རེད། ད་གང་ལྟར་དེ་ཚོ་གི་ཐོག་ནས་དེ་མོ་གི་ལྟ་གྲུབ་གི་ལུགས་རྩོད་པ་མང་བོ་བྱུང་ནི། མ་ཁེ་སི་གི་ལུགས་ནི་ཆི་ཟིག་རེད་ཟེར་ན། རྒྱུ་ནོར་སྒེར་དབང་གི་ལམ་ལུགས་མ་རྩ་ཟེར་གི་འདུག་རྒྱུ་འདི་འཇིག་རྟེན་གི་ཆག་སྒོ་ཐམས་ཅད་གི་རྩ་བ། བཤུ་གཞོག་གཉའ་གནོན་ཡོངས་སུ་རྫོགས་པ་དེ་ན་ཡོང་ག་གི་ཟེར་ན། དེ་ན་ད་ཆི་ཟེར་དགོས་གི་ཟེར་ན། ད་སྒེར་ར་རྒྱུ་ནོར་ཡོད་མི་ཉན་གི། ཐུན་མོང་གི་ལྷན་ན་ལས་ཀ་ལས། ཐུན་མོང་གི་ལས་ཀ་དག་གཞུང་ཟིག་གི་ལྷན་ན་གསོག་དེ་ན་ད་ནི་བགོ་བཤའ་རྒྱག་པ། ལས་ཀ་ལས་ནི་མང་ཉུང་ལྟར་དུ་སྐར་མ་ཡི་དགོས་ཟིག་གི། འཇིག་རྟེན་ནི་དྲང་སྙོམས་དུ་ཡོང་གི་ཟེར་ན། ཁོ་རིག་པའི་གཞུང་ལུགས་རྒྱ་ཆེན་པོ་བྲལ་ནི་རེད་ར། བཤད་ནི་ཉན་འཇག་ན་ཙི་པན་ལུན་དུ་སོ་ཡིན་ཙི་གི་དངོས་གནས་དྲང་གནས་གི་ད་ཨང་རྩིས་གི་ཚད་མཐོན་པོ་མིན་ན་སྤྱིར་བཏང་གོ་ཡ་གོ་ནི་མ་རེད་ཟེར། ད་བཤད་ན་མྱི་ཐམས་ཅད་གི་སྣང་འཇོག་ནི། མྱི་ཟིག་གི་དགག་མི་ཐུབ་རྒྱུ་ཟིག་གི། ལྷག་པར་དུ་ལོ་ཆུང་ཆེ་གི་སེམས་མ་འཇོག་ནི། ལོ་ཆུང་དུ་ཅིག་གི་འཇིག་རྟེན་འདི་དྲང་དགོས་གི། འདྲ་མཉམ་ཡོང་དགོས་ཟིག་གི་དེ་ལྕགས་ལྕེ་དགའ་ནི་དེ་མོ་ཟིག་ནི་རེད་ཟེར། རེད། ད་ངི་ཆ་གི་ཁ་ནས་ཟིག་ཟེར་གི་འདུག་རྒྱུ། རིག་གཞུང་གང་དང་གང་ཡིན་ན་གཙོ་བོ་འབྲས་བུ་ལྟ་རྒྱུ་རེད་ར། རིག་གཞུང་གང་དང་གང་ཡིན་ན་འབྲས་བུ་ལྟ་རྒྱུ་རེད། སློབ་དཔོན་དབྱིག་གཉེན། ཐེག་པ་ཆེན་པོའི་ཆོས་ལྕགས་ཀྱི་སྐུར་ར་བཏབ་ནི་རེད་ར། སློབ་དཔོན་དབྱིག་གཉེན་གྱིས་ཐེག་པ་ཆེན་པོའི་ཆོས་ལྕགས་ཀྱི་སྐུར་ར་བཏབ་ནི་དེ་བོ་དུ་སློབ་དཔོན་ཐོགས་མེད་གི། ད་དབྱིག་གཉེན་དུ་ཐེག་ཆེན་གྱི་ཆོས་ཟེར་བརྩི་དགོས་ཀྱི་རེད། བརྩི་དགོས་ནི་ད་དགེ་སློང་ཟིག་མངགས་ནི་རེད། དགེ་སློང་གཉིས། གཅིག་ག་ཁྱོད་བློ་གྲོས་མི་ཟད་པའི་མདོ་ཐོན། གཅིག་ག་ཁྱོད་ས་བཅུའི་མདོ་ཐོན་འོང་གསུངས་ནི་རེད། དབྱིག་གཉེན་གྱི་གོ་ས་བོའི་ཐག་ཉེ་ཟིག་ག་སྡོད་དེ། ད་ནི་ནམ་མེད་སྐད་མགོ་ལྕགས་བློ་གྲོས་མི་ཟད་པའི་མདོ་ཐོན་ནི་དེ་དུ་སློབ་དཔོན་དབྱིག་གཉེན་གྱིས་ཉན་དེ་ཙི་ར། སློབ་དཔོན་དབྱིག་གཉེན་མཁས་པ་ཆེན་པོ་རེད། ད་ནི་སློབ་དཔོན་དབྱིག་གཉེན་གྱི་ཐུགས་ག་ད་ཐེག་ཆེན་དུ་རྒྱུ་གི་ཐོག་ད་ཐེག་ཆེན་དུ་ཡ་མཚན་བྱེད་རྒྱུ་ཡོད་གི་ན་འབྲས་བུ་ཅི་འདྲ་ཟིག་ཡིན་ནམ་བསམ་ནི་རེད། དེ་ནས་ནམ་མེད་མདོ་སྡེ་ས་བཅུ་ཨ་བཏོན་ནི་དེ་ཨོ་ཐེག་ཆེན་ན་འབྲས་བུ་ཡང་ཤིན་ཏུ་ཡག་པོ་ཡོད་གི་ཟེར་ན་ད་གི་སློབ་དཔོན་དབྱིག་གཉེན་དུ་ཟེར་ར། ཐེག་ཆེན་གྱི་ཆོས་ལ་མོས་པ་སྐྱེས་ནི་ཡིན་ཟེར་ནི་རེད། དངོས་གནས་བྱས་ན་ད་དངོས་གནས་དྲང་གནས་ཀྱི་མཁས་པ་ཆེན་པོ་ད་རིག་པ་སྨྲ་བའི་རྟགས་གསལ་དེ་རེད། འཇིག་རྟེན་འདི་ནས་རིག་གཞུང་ཕྱི་མའི་བཤད་གྲོང་རིག་གཞུང་ཡག་བཙོག་ཏུ་བླང་དོར་གྱི་ཐོག་བབ་དུ་ཆེ་མི་ཟིན་དོན་ནང་གི་རེད་ནི་རེད་ད། ང་ཚོས་རྒྱ་གར་ནས་ཁ་ནས་ཟེར་རྒྱུ་ཉན་ཐོས་ཀྱི་རྗེས་འཇུག་ཐམས་ཅད་པོ་ཐེག་ཆེན་དང་པོ་ད་རུང་དུ་ལྕགས་ས་བོ། སྟོང་ཉིད་ཟེར་རྒྱུ་འདི་མི་ཟོ་བཤད་ཁྱེར་རུང་དུ་ད་བླང་དོར་སྨྱོར་འཇོག་གོ་བླང་དོར་འཆོར་ཉོག་ག་བུ་འཇོག་གི་བསམ་པ་ཁོང་ཐམས་ཅད་པོ་འཇིགས་སྣང་ཆེ་ས་བོ་དེ་རེད། རེད་ད་མགོན་པོ་ཀླུ་སྒྲུབ་ཡབ་སྲས་ད། ད་རྣམ་པའི་བཀའ་དྲིན་ན་རྟེན་འབྱུང་རྟེན་འབྱུང་ཟེར་རྒྱུ་བོ་ད་སྟོང་ཉིད་གཉིས་ཀ་གཞི་གཅིག་ཏུ་བྲལ་དུས་ན་བླང་དོར་འཆོར་ས་མ་སོང་ནི་རེད། དངོས་གནས་བྱས་ན་སྟོང་ཉིད་ཀྱི་གོ་བ་དེ་ང་ལོག་ལམ་མ་སོང་ན་བླང་དོར་འཆོར་ནོ་100%ཡིན་ནི་རེད། བསྟན་པ་སྔ་དར་གྱི་སྐབས་རྒྱ་ནག་ཧ་ཤང་ཁོང་རང་དངོས་གནས་དེ་མི་སྡུག་པོ་ཟེར་མི་མི་ཤེས་ད་ཁོང་གི་བསམ་གཏན་གྱི་དོན་དུ་བཤད་ཁྱེར་རུང་ན། གཅིག་གིས་དགེ་བའི་ལུགས་སྦྱོར་ཐམས་ཅད་དགག་པ་བཏང་ནི་ད་དེ་ཐམས་ཅད་པོ་འཁོར་རྒྱུ་རེད་དེ། སྙིང་པོ་མེད་གི་ཟེར་དུས་དེའི་རྗེས་སུ་འབྲང་ཁྱེར་རུང་ན་འདྲ་མི་འདྲ་ཟིག་བཞག་ནི་རེད། དུས་ཚོད་ངེས་ཅན་ཟིག་གི་ནང་བསམ་ཡས་གཙུག་ལག་ཁང་གི་ནང་སོ་སློབ་སྦྱོང་གི་འཕྲོ་ཆད། དེ་ནས་ད་ཅིག་ཕལ་ཆེར་སྐམ་ལུག་སྲོག་ཆགས་ལ་སོགས་པ་བྱས་བཞག་ན་སྡིག་པ་མེད་ནི་འདྲ་འདྲ་བོ་ག་ད་ངོ་བོ་ཉིད་ད་རྟག་ཏུ་བ་ནི་འདྲ་དེ་འདྲའི་བཤད་ཁྱེར་རུང་ནི་ད་སྤྱོད་པ་འཆོར་ཉོག་ག་སོང་ནི་རེད། བསྟན་པ་ཕྱི་དར་གྱི་མགོ་ཡང་སྦྱོར་སྒྲོལ་གྱི་ཆོས་ལ་སོགས་པ་བྱུང་ནས་ཡང་སྤྱོད་པ་འཆོར་ཉོག་ག་སོང་ནི་རེད། དེའི་སྐབས་སུ་བསྟན་པ་དག་ཐེར་བསྟན་པ་དག་ཐེར་ཟེར་རྒྱུ་བྱུང་དགོས་ནི་གནས་སྐབས་ནམ་ཡིན་ནའང་བླང་དོར་འཆོར་ཉོག་ག་འཇོག་དགོས་ནི་སྐབས་བསྟན་པ་དག་ཐེར་རེད་དགོས་ནི་རེད། བསྟན་པ་འདི་གི་འགྲོ་བ་མྱི་གི་བླང་དོར་འཆོར་ཉོག་ག་བཏུག་བཞག་དུས་འགྲོ་བ་མྱི་གནོད་སྐྱེལ་བཞག་ནི་རེད། ད་ཆོས་ལོག་ག་བུད་སོང་ནི་རེད། ད་ལྟ་འཛམ་གླིང་གི་ཡོངས་ཁྱབ་ཀྱི་ནང་ནས་ཤེས་བྱ་ད་ཤེས་བྱ་ཟེར་རྒྱུ། ཤར་ནུབ་ཕྱོགས་ཀྱི་ཆོས་ལོག་ཟེར་རྒྱུ་ཐ་སྙད་སྤྱིར་བཏང་སྦྱར་ནི་མ་རེད། ཆོས་གང་དང་ཁྲིམས་མཐུན་མི་མཐུན་གྱི་ཐོག་ནས་འཇོག་རྒྱུ་རེད། འདི་ཕྱོགས་ནས་ད་ཤེས་བྱ་ཆོས་ལོག་ཆོས་ཟེར་རྒྱུ་ཐ་སྙད་སྦྱར་ནི་རེད། ད་གང་ལྟར་ལོག་ཆོས་ཡིན་མིན་དེ་ཡང་འགྲོ་བ་མིའི་བླང་དོར་གྱི་ཐོག་གནོད་སྐྱེལ་མི་སྐྱེལ་རེད། ད་ཁོ་ཡ་མཚན་རྟོགས་པ་མཐོན་པོ་ཟིག་ཐོན་བསྡད་ཡོད་ཟིག་གཞན་ནི་བསད་དེ་སྐུ་འདྲ་མི་འདྲ་ཡོད་དུས་ད། དོན་ནི་ཟིག་གི་རྟོགས་པ་མཐོན་པོ་རྟགས་རྩ་བ་ཉིད་ནས་བསད་ནི་མ་རེད་ར། ད་གི་བླང་དོར་འབབ་ས་བོ་གཙོ་བོ་ཡིན་ནི་རེད་ཟེར་ནི་འདྲ་བོ། མཁས་གྲུབ་རིན་པོ་ཆེ་ཡང་ཁྱོད་སྟོང་ཉིད་ཁོའི་རྟོགས་བསམ་ནས་ཚོ་མཚམས་མཚམས་མ་དེ་མོའི་སྣང་ཚུལ་བྱུང་ན་ཐང་ད། ཁྱོད་སྟོང་པ་ཉིད་ལ་གོ་བ་ཇི་ཙམ་ཆེ་ན། སྤྱོད་ཕྱོགས་ལ་གཞི་རྩའི་ཇེ་ཆེ་ཇེ་ཆེ་སོང་ན་སྟོང་ཉིད་ཀྱི་ལྟ་བ་ལེགས་ལ་མ་སོང་ནི་ཡིན། སྟོང་པ་ཉིད་ལ་གོ་བ་ཇི་ཙམ་འཕེལ་ན་སྤྱོད་ཕྱོགས་ལ་གཞི་རྩའི་ཇེ་ཆེ་ཇེ་ཆུང་ཇེ་ཆུང་བ་སོང་ན་སྟོང་པ་ཉིད་ཀྱི་གོ་བ་ལོག་ལ་མི་ཡོང་གསུང་གོ་ནི། ད་དཔེ་དག་གཅིག་པ་གཅིག་རྐྱང་རེད་ར། རིག་གཞུང་འདི་ཡོངས་སུ་རྫོགས་པ་གཅིག་ཡིན་ནི་རེད་ཁོ། ད་ད་རེས་ཨ་དམ་སི་མི་དང་མ་ཁེ་སི་གི་གསུང་ནོ་གཉིས་ཀ་གཉིས་ཀ་རྩོམ་པ་པོ་གཉིས་ཀའི་དགོངས་པ་རྒྱ་ཆེ་ན་ཐང་ར། མ་ཁེ་སི་གི་བསམ་བློ་དགོངས་པ་ཨ་དམ་སི་མི་ལས་སྡུག་པོ་རེད་ཟེར་ང་ཚོས་བཤད་ཐུབ་ནི་མ་རེད། ཁོང་དངོས་གནས་མཚན་ཉིད་སྨྲ་བའི་མཁས་པ་ཆེན་པོ་རེད། རྗེས་སུ་ཆབ་སྲིད་པ་མང་བ་གི་བེད་སྤྱོད་བཏང་ནི་རེད་མ་གཏོགས་ཁོ་རང་རང་ཉིད་ཧ་ལས་པའི་མཚན་ཉིད་མཁན་པོ་རེད། གཉིས་ཀའི་འགྲོ་མིའི་ཕན་བདེ་བསྟན་ཡོད་ནི་རེད་ད། བསྟན་ནོ་དེ་གཉིས་ཀ་ལག་ལེན་ནག་ཞིག་ཉམས་ལེན་བཟོས་དུས་ན་དེ་ནི་འགྲིག་གི་མི་འདྲ་ནི་བྱུང་ཆེ་རུང་ནི་རེད། དེ་ནས་ཨ་དམ་སི་མི་གི་ལུགས་ཉམས་ལེན་བྱེད་མཁན་རྣམས་ལ་ལོངས་སྤྱོད་འཕེལ་རྒྱུ་ནོར་འཕེལ་ཧར་ཡར་རྒྱས་སོང་། མ་ཁེ་སིའི་ལུགས་ཨུ་རུ་སུ་ར་ཤི་ཡ་ལ་སོགས་པ་ནས་ལག་ལེན་བྱུང་ནི་ད་འཇིག་རྟེན་ན་མུ་གེའི་བསྐལ་པ་ཡ་ང་མང་པོ་བྱུང་ནས་ཡོང་དུས་ནི་ལྟ་གྲུབ་ཀྱི་སྟེང་ནས་བཤད་ན་འདྲ་བོ་འདྲ་བོ་ཡིན་ཀྱང་རུང་ལག་ལེན་ན་ཉམས་སུ་བཏང་དུས་ནི་འབྲས་བུ་གཏན་ནས་མ་འདྲ་ནི་རེད། ད་ག་དཔེར་ན་རྒྱ་ནག་རི་ཟིན་ན་འདི་ལོ་40ཐམ་པའི་རིང་དེ་དཔལ་འབྱོར་འདི་མོ་ཟིག་ཡར་རྒྱས་འོན་འཇོ་འཇོ་འདི་ཨ་དམ་སི་མིའི་ལུགས་ཀྱི་ཁྲོམ་རའི་དཔལ་འབྱོར་གྱི་ལུགས་དེ་ཆ་ཤས་ཟིག་ཟེར་ར་ལག་ལེན་ན་བཏབ་ནི་ད་དེ་ལས་བྱུང་ནི་རེད། ཏེང་ཞའོ་ཕིང་གི་སྔ་ན་སྐད་ཆ་ཚོ་བཤད་ནི་རེད། ཨ་རི་དང་གྲོགས་པོ་ཡིན་ན་ཐམས་ཅད་པོ་ཕྱུག་པོ་རེད་ཟེར་ནི་རེད། ཨ་རི་དང་དགྲ་བོ་ཡིན་ན་ཐམས་ཅད་པོ་མེད་པོ་རེད་ཟེར་ནི། ད་སྔར་ཁྱེད་ཀྱིས་རང་རང་རང་གི་རང་མེད་པོ་ཁྱེད་ཀྱིས་བྱ་འདི་སྐོར་ཅི་མེད་ག་ཨ་རིའི་འབྲེལ་བ་འཛིན་གྱི་ཡིན་ཟེར་ནི་ཕྱི་འབྲེལ་ཁུལ་གྱི་སྐད་ཆ་དེ་རིགས་བཤད་ནི་རེད། རེད། ད་ངོ་མ་བཤད་ན་ཨ་རི་དང་གྲོགས་པོ་རེད། ད་གཙོ་བོ་ཨ་རི་གི་འཇིག་རྟེན་སྐྱོང་ཚུལ་གྱི་ལམ་གྱི་རྣམ་གཞག་དང་ཨ་རི་གི་རིན་ཐང་ལྟ་བ་དང་ཐག་ཉེ་དུས་ན་ཡར་རྒྱས་འགྱོ་གོ་ནི་རེད། དེ་རིན་ཐང་ལྟ་བ་དང་རྒྱབ་འགལ་སོང་དུས་མར་བུད་སོང་ནི་རེད། རང་ངོས་ནས་ཚུར་ཁོ་རང་ངོས་སྐད་ཆ་དེ་ཟེར་ནི་རེད། ད་ང་ཅི་ཨ་རི་དེ་རིགས་དགྲ་འཛིན་འདི་སྐོར་ཅི་མེད་ག་ཨ་རི་གྲོགས་པོ་སྒྲིག་རྒྱུ་ཡིན་ཟེར་ནི་རེད། རྒྱུ་མཚན་ཆི་ཟེར་ཟེར་ན་འཛམ་གླིང་འདི་རིགས་ལྟོས་ད་དེ་ཨ་རི་གི་རོགས་པ་ཐམས་ཅད་པོ་ཕྱུག་པོ་རེད། ད་ལྟ་མི་དགའ་ནི་ཐམས་ཅད་པོ་མེད་པོ་ཏག་ཏག་རེད། ད་གི་མེད་པོ་གི་བྱ་བ་མི་འདུག་གི་ཟེར་ནི་རེད། མི་འདུག་ནི། རྒྱ་ནག་གི་ཁྱད་ཆོས་ལྡན་པའི་གི་སྤྱི་ཚོགས་རིང་ལུགས་ཟེར་རྒྱུ་ཟིག་གི་ལམ་ཁ་ཁོ་སོང་ནི་ད་གང་ལྟར་ཁྲོམ་རའི་དཔལ་འབྱོར་གི་ནང་གི་ཆ་ཤས་མང་ཤོས་ཟིག་ཉམས་ལེན་ཡེད་ཁྱེར་འོང་ནི་ད་ཡར་རྒྱས་ཕྱིར་བཞག་ནི་རེད་ར། ད་དངོས་ཡོད་གནས་ཚུལ་རེད་ཟེར་ན་དེ་སོང་ན་འཇིག་རྟེན་གི་དཔལ་འབྱོར་ཟེར་གི་འདུག་རྒྱུ་ལོངས་སྤྱོད་ཟེར་གི་འདུག་རྒྱུ་འདི་མོ་ཟིག་ལོ་རྒྱུས་ཡར་རྒྱས་འོན་འགྱོ་རྒྱུ་བོ་ད་ལྟ་གྲུབ་སྨྲ་བ་ཟིག་གི་མཛད་རྒྱུ་རེད་ཟེར་ན་མཚན་ཉིད་མཁན་པོ་ཟིག་གི་མཛད་རྒྱུ་རེད། ཁོ་རང་ཉིད་ཚོང་བ་མ་རེད། ཁེ་ལས་བ་མ་རེད། ཁྱོད་ཙི་ག་མ་རེད། ད་ཁོང་གི་དེ་འདྲའི་དངོས་པོའི་གནས་ཚུལ་གི་ཆོས་ཉིད་ཀྱི་ཐོག་ཞིབ་འཇུག་ཡེད་ཁྱེར་འོང་ན་ལྟ་གྲུབ་ཀྱི་རྣམ་གཞག་དོན་ནི་དེར་ཡར་རྒྱས་སོང་ནི་རེད་ཟེར། ད་དཔེར་ན་ང་ཚོ་རང་གི་དེ་ལ་གོ་བ་བཟོ་བླངས་ན་ང་ཚོའི་རིག་པ་བཞི་ཟེར་རྒྱུ་ཟིག་གསུང་གོ་ནི་རེད་ར། བྱང་ས་དང་དགོངས་འགྲེལ་ལ་སོགས་པ་སེམས་ཙམ་པའི་སློབ་དཔོན་རྣམས་ཀྱི་རིག་པ་བཞི། རིག་པ་བཞི་གསུང་ཁྱེར་འོང་དུས་ན་ནམ་རྒྱུན་ང་ཚོའི་རིག་པ་བཞི་དེ་གང་སྦྱར་གོ་ནི་རེད་ཟེར་ན། ང་ཚོའི་ནམ་རྒྱུན་རིག་པ་བཞི་དེ། ད་དཔེར་འཇོག་ཁ་ཡིན་ན་ད། དབང་བོ་དང་མིག་གི་དབང་ཤེས་དང་དབང་བོ་དང་དེ་ཚོའི་འབྲེལ་བ་འདྲ་ཟིག་གི་ཐོག་སྦྱར་ན། ད་མིག་ཤེས་འདྲ་ཟིག་ཡིན་ན་ཁོ་ཡིན་གཅིག་མིན་གཉིས་གི་འདི་ཟིག་དགོས་གི་ཡ། དེ་མ་ཐག་རྐྱེན་ཟིག་དགོས་གི། ཡིན་ད་མིན་གི་ཁོའི་རྒྱུན་སྔ་མ་ཟིག་ཤེས་པ་ཟིག་དགོས་གི། ཡང་མིན་ན་མིག་ཤེས་ཁོ་རང་གི་ངོ་བོ་གསལ་ཞིང་རིག་པ་རེད། མིག་ཤེས་ཁོ་རང་གི་ངོ་བོ་གསལ་ཞིང་རིག་པ་ཡིན་ནོ་ད་རྒྱུ་མཚན་ཆི་གི་རེད་ཟེར་ན་ཆོས་ཉིད་ཀྱི་རེད་ཟེར་གྱི་རེད། ད་ཁོ་གསལ་ཞིང་རིག་པ་ཡིན་པ་ལ་རྒྱུ་མཚན་འགོད་རྒྱུ་ཉན་ནི་མ་རེད་ར། ཤེས་པ་ཁོ་རང་རང་གི་ངོ་བོ་དེ་ཆོས་ཉིད་ཀྱི་གསལ་ཞིང་རིག་པ་ཟེར། དཔེ་བཞག་དགོས་ན་མེ་ཡི་ཚ་བ་བཞིན་ཟེར་བྱང་ས་ན་དེ་རིགས་བྱུང་བ་རེད། མེ་ཚ་བ་ཡིན་པ་དེ་མེ་ཡི་ཆོས་ཉིད་རེད་ཟེར་ན། ད་ད་རུང་ད་ལྟའི་ཚན་རིག་གི་ཐོག་ནས་འགྲེལ་བཤད་བརྒྱབ་ན་ཆོས་ཉིད་ལྟ་བུའི་ཕྲ་བ་ཟིག་འཇོག་དགོས་གི་ནི་མ། འགྲེལ་བཤད་རགས་པོ་རྒྱག་ཐུབ་གོ་ནི་རེད། རེད་ད་ཤེས་པ་དེ་ཁོའི་ངོ་བོ་གསལ་ཞིང་རིག་པ་ཡིན་པ་དེ་ཆི་ཟིག་རེད་ཟེར་ན་དེ་ཆོས་ཉིད་ཀྱི་རེད་ཟེར། དེ་ནས་ད་མིག་ཤེས་ལྟ་བུ་ཟེར་ན་དེའི་རྒྱུ་དེ་དབང་དོན་འཕྲད་གསུམ་འཕྲད་པ་ལ་བརྟེན་ནས་དབང་བོ་དང་དེ་ནས་དམིགས་རྐྱེན་དང་དེ་ནས་ཆི་ཟིག་དགོས་ནི་རེད་གོ། དེ་མ་ཐག་རྐྱེན་ལ་སོགས་པ་འཕྲད་པ་ལ་བརྟེན་ནས་སྐྱེ་དགོས་ནོ་དེ་ཐོག་ནས་ལྟོས་པའི་རིགས་པ་དག་གསུང་དགོས་ནི་རེད། ཁོ་མིག་ཤེས་ཁོ་རང་གི་ངོ་བོ་གསལ་ཞིང་རིག་པ་ཡིན་པ་ནི་ཆོས་ཉིད་རེད་ཟེར། ཁོ་འདི་འདྲ་ཞིག་གྲུབ་པ་དེ་ལྟོས་པ་རེད། ཁོ་རྒྱུ་རྐྱེན་སྔ་མ་ལ་ལྟོས་ཡོད་གི་ཟེར། དེ་ནས་དེ་ན་མིག་དབང་ལས་མིག་ཤེས་མ་གཏོགས་རྣ་ཤེས་ཆེས་མི་སྐྱེ་ནི་རེད། མིག་དབང་གིས་མིག་ཤེས་ཁོ་ན་མ་གཏོགས་རྣ་ཤེས་ཆེས་མི་སྐྱེ་ནི་རེད་ཟེར་དུས་བྱ་བ་བྱེད་པའི་རིགས་པ་དེ་བཤད་ཡོང་ནི་རེད། སྤྱིར་གི་རྒྱུ་འབྲས་ཀྱི་ལྟོས་པ་ཟིག་བཤད། དེའི་ནང་ནས་བྱེ་བྲག་གི་རྒྱུ་རེ་རེ་གིས་འབྲས་བུ་མི་འདྲ་བ་རེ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 ་སྐྱེ་ནོ་འདི་གི་བྱ་བ་བྱེད་པའི་རིགས་པ་དེ་བཤད་ཡོང་ནི་རེད། དེ་གི་དོན་ཁྱེར་ཡོང་ན་དེ་ནས་མཐར་གྲུབ་ཀྱི་རིགས་པ་ཡོང་གི་རེད་ར། དེ་ནས་རྣ་བའི་ཤེས་པ་ཆོས་ཅན་ད། ཁྱོད་མིག་གི་དབང་བོ་ནས་བྱུང་བ། མིག་དབང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ནས་བྱུང་བ་མ་ཡིན་ཏེ་རྣ་ཤེས་ཡིན་པའི་ཕྱིར་ཟེར་རུང་ད། གང་ལྟར་དེ་འདྲའི་མཐར་གྲུབ་ཀྱི་རིགས་པ་མང་བོ་ཟིག་དེའི་ཐོག་ནས་མཐོང་བ་ནི་རེད། ད་ཆ་ག་ཐོག་མར་རིགས་པ་སྔ་མ་གསུམ་པོའི་ཐོག་ནས་མཐར་གྲུབ་ཀྱི་རིགས་པ་ཡོང་དགོས་ནི་རེད་ར། དཔེ་དེ་བཞིན་དུ་རིགས་པ་བཞིའི་ཐོག་ནས་ང་ཚོས་ད་ལྟའི་ཨ་དམ་སི་མི་གི་ལུགས་འདི་ཧ་ར་གོ་བ་ཟིག་འདྲ་ཟིག་བླངས་ནས་ཧ་ར་འདི་རིགས་བལྟས་ན། ཐོག་མར་ཆི་ཟིག་རེད་ཟེར་ན་ཁོང་གི་གཉིས་ཀྱིས་ཆོས་ཉིད་ཚོ་བཤད་དགོས་ནི་རེད། ཆོས་ཉིད་ཆི་ཟིག་བཤད་དགོས་ནི་རེད་ཟེར་ན་འགྲོ་བ་མི་རྣམས་ལྷན་སྐྱེས་ཀྱི་རང་གི་སྒེར་གྱི་དོན་དག་ཏུ་དོན་དག་གཉེར་མཁན་ཡིན་ནོ། རང་དོན་དུ་གཙོ་བོར་འཛིན་མཁན་ཡིན་པའི་རིགས་ཅན་ཟིག་ཡིན་པ། དེ་ནས་འགྲོ་བ་མི་རྣམས་འཇིག་རྟེན་དུ་འཚོ་དགོས་ན་ཕན་ཚུན་བརྗེ་རེས་མང་བོ་ཟིག་བྱས་ནས་མ་འཚོ་ན་འཚོ་ཐབས་མེད་པ་དེ་འགྲོ་མིའི་ཡང་སྲོག་ཆགས་གཞན་དང་མི་འདྲ་བའི་འགྲོ་མིའི་འཚོ་བའི་གི་ཆོས་ཉིད་ཞིག་ཡིན་པ། དེས་མི་ཚད་མྱི་ཐམས་ཅད་དང་ལུས་པོ་ཡིན་ན་ད་ཁྱོད་རང་རང་ཁྱད་ཆོས་ཆི་ཟིག་ཡོད་ན་དེ་ཡར་ར་སྔོག་འདོན་ཡིན་ཟིག་གི་ཙིག་གི་དེ་ནས་འཇིག་རྟེན་དུ་ཕུན་སུམ་ཚོགས་པ་ཟིག་ཡོང་ནོ་མ་གཏོགས་མྱི་ཡོངས་སུ་རྫོགས་པ་ལམ་གཅིག་ལུགས་གཅིག་ལྟ་བ་གཅིག་ལས་ཀ་གཅིག་གི་ནང་བསྡུ་ན་དེ་མི་འགྲིག་ནོ། སེམས་ཅན་ཐམས་ཅད་ཁམས་དང་མོས་པ་མི་འདྲ་བ་ཡིན་ནོ། དེ་དེའི་ནང་ན་100%ང་གཅིག་གཞུང་གི་བཤད་ཚུལ་མི་འདྲ་ནི་མི་དེ་ཆོས་ཉིད་དུ་ཐོག་མར་བཤད་དགོས་ནི་རེད། དེ་ཆོས་ཉིད་ཟིག་རེད་ར། དེ་ཆོས་ཉིད་ཟིག་ཡིན་ན་ད་ནི་འཇིག་རྟེན་འདི་ནས། ཁོང་གི་བསམ་གཞིག་བཏང་ཁྱེར་འོང་ནི་ད་འཇིག་རྟེན་གྱི་བྱ་བ་ཡོངས་སུ་རྫོགས་པ་ལྷག་པར་དུ་ཁྱོད་རྒྱལ་ཁབ་ཟིག་གི་དཔལ་འབྱོར་ཡར་རྒྱས་འགྲོ་དགོས་ན་ད་རྒྱུ་དང་རྐྱེན་ལ་ལྟོས་དགོས་ར། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་རྒྱུ་མ་གཏོགས་རྒྱུ་དང་བརྟེན་ནས་མི་འབྱུང་རྒྱུ་ཟིག་མིན་ནོ་དེ་བྱ་བ་བྱེད་པའི་ཆ་ཟིག་ལྟོས་པའི་རིགས་པ་རེད། དེ་ནས་ཆོས་ཉིད་བྱ་བ་བྱེད་པའི་རིགས་པ་དེ་གང་ནས་འོང་ཟེར་ན་རྒྱུ་རྐྱེན་བྱེ་བྲག་པ་འདི་མོ་ཟིག་བསྒྲུབས་ན་ཁོང་གི་དུས་སུ་ལྷག་ཏུ་ཁྲོམ་རའི་དཔལ་འབྱོར་ཟེར་རྒྱུ་མ་བྱུང་ནི་གི་ཐོག་མར་རྒྱུའི་གནས་སྐབས་ཀྱི་འབྲས་བུ་དཔོག་ནི་རེད། རྒྱུ་འདི་མོ་འདི་མོ་ཟིག་བསྒྲུབས་ན་འབྲས་བུ་འདི་མོ་ཟིག་ཡོང་རྒྱུ་རེད་ཟེར་ན་ད་བྱེ་བྲག་གི་རྒྱུ་ཞིག་དཔལ་འབྱོར་ཡར་རྒྱས་ཡང་འགྱོ་ཐབས་བྱེ་བྲག་གི་ཐུན་མོང་མ་ཡིན་པའི་རྒྱུ་མང་བོ་ཟིག་ངོས་བཟུང་བ་དེ་གི་ད་དེ་ཆི་ཟིག་དགོས་ནོ་བྱ་བ་བྱེད་པའི་དོན་དུ་ཁོང་གི་དེ་ནང་ཡོད་ནི་རེད་ཟེར་ནས། ད་ཡིན་སོང་ན་ད་ནི་མཐར་གྲུབ་ཀྱི་རིགས་པ་ཡོང་གི་རེད་ར། རྒྱལ་ཁབ་ཕྱི་ན་བྱང་ཀོ་རི་ཡ་བཅས་ཀྱི་འཇོག་དཔལ་འབྱོར་ཡར་རྒྱས་སུ་འགྲོ་བ་མེད་དེ་ཁྲོམ་རའི་དཔལ་འབྱོར་དང་རྒྱབ་འགལ་གྱི་ལམ་ལུགས་ཅན་ཡིན་པའི་ཕྱིར་ཟེར་ན་ཕལ་ཆེར་ཆ་ཡོད་ནི་རེད་ད། ཁྱོད་འཆར་གཞིའི་དཔལ་འབྱོར་མཁྲེགས་པོ་འཛིན་མཁན་གྱི་རྒྱལ་ཁབ་ཡིན་པའི་ཕྱིར་ཟེར་ན་འདི་གི་ཐོག་ནས་100%མཐར་གྲུབ་ཀྱི་རིགས་པ་དེ་ཡོང་གི་ནི་རེད་ཟེར་ན། དེ་ངི་ཟེར་དོན་ཆི་ཟིག་ཟེར་ན་ཨ་དམ་སི་མི་གི་ལུགས་ཀྱི་དཔལ་འབྱོར་གྱི་རིགས་པ་འདི་གནའ་ནས་གི་ཆིག་གི་རིག་གཞུང་ནང་ཡོད་ནི་རེད་དེ་ཟེར་གོ་ནི་མིན་གོ། དེ་འཇམ་པོ་ཅིག་ག་ཆོ་མེད་གི་ར། ད་ང་ཅི་རང་རང་གི་རང་གི་ཆི་ཟིག་གོ་ནོ་རང་གི་སྣང་བ་སྐྱེ་སྐྱེ་གི་སྐད་ཆ་དེ་བཤད་གོ་ནི་མིན། རེད་ད་ཨ་དམ་སི་མི་གི་འཇིག་རྟེན་གི་དཔལ་འབྱོར་འཚོལ་སྒྲུབ་གི་འདི་མོའི་རིག་གཞུང་ཕུན་སུམ་ཚོགས་པ་དོན་ནོ་འདི་གནའ་རབས་གི་ང་ཚོའི་རིག་པའི་བརྟག་ཐབས་གཞན་ཟིག་གི་ཟུར་འདི་རིགས་བལྟས་ན་ལྟ་ས་འཇོག་གི་ཟེར་ན། དེ་ཟེར་ནས་མ་གཏོགས་སྔོན་ཟིག་ནས་ངར་ཆིག་གི་ནང་ན་ཡོད། སྔོན་ནས་ངི་ཆ་རྣམ་སྤྲུལ་ལས་ཚུལ་ཡོད་འཇམ་པོ་དེ་མིན་ད། ད་དེ་འཇམ་པོ། སྙིང་བོ་ཆེ་པོ་མེད་གི་ཟེར་ནས་དེ་གི་དེ་སོང་ན་ཟེར་གོ་ནི་རེད་ད། དེ་ཙམ་གྱིས་ད་རགས་ཙམ་ཟིག་རེད། འཇིག་རྟེན་གྱི་ཆོས་ཉིད་ཟེར་གི་འདུག་དཔལ་འབྱོར་ཟེར་གི་འདུག་རྒྱུ་དེ་ལོངས་སྤྱོད་དེ་དེ་མོ་ཟིག་རེད་ཟེར་ནས་མི་རྣམས་བདེ་བའང་ལོངས་སྤྱོད་མེད་མིན་ལ་ཟེར་ནས་དངོས་གནས་ལོངས་སྤྱོད་ཟེར་རྒྱུ་ཡོད་ནི་གི་མི་རྣམས་བདེ་བ་བྱུང་ནི་རེད་ཟེར། དེ་ན་ད་གི་གཉིས་ཀྱི་ལོངས་སྤྱོད་ཀྱང་ནི་བརྒྱུད་ནས་འབྱུང་མཁྱེན་ན་ཐུབ་པས་དང་པོར་སྦྱིན་པའི་གཏམ་མཛད་དོ་ཟེར་ན་ད་ནི་སྦྱིན་པའི་ཕན་ཡོན་འདི་འདི་རིགས་གསུངས་དུས་ལོངས་སྤྱོད་སྦྱིན་པ་ལས་བྱུང་ནི་རེད་ཟེར་རྒྱུ། ད་སྦྱིན་པ་དེ་ལ་ང་ཚོས་རིགས་གསུམ་དབྱེ་དགོས་ནི་རེད། ཆོས་ཀྱི་སྦྱིན་པ་དང་། ཟང་ཟིང་གི་སྦྱིན་པ་དང་། དེ་ནས་མི་འཇིགས་པའི་སྦྱིན་པ་ཟེར་ནི་རེད། དེའི་ནང་ནས་ཨ་དམ་སི་མི་གིས་འཇིག་རྟེན་ཁམས་མ་ཆི་ཟིག་གི་སྦྱིན་པ་བཏང་བ་ནི་རེད་ཟེར་ན་ཆོས་ཀྱི་སྦྱིན་པ་བཏང་བ་ནི་རེད། ཆོས་ཀྱི་སྦྱིན་པ་ཟེར་ན་ནང་ཆོས་ཀྱི་ལྟ་གྲུབ་བསྟན་དགོས་ནི་དོན་ཨེ་རེད་ཟེར་ན་གཏན་ནས་མིན་གསུངས་པ་གི། ལམ་རིམ་ཆེན་པོ་ལ་སོགས་པ་ནས་བཟོ་ཡི་ལས་ལ་སོགས་པ་འཇིག་རྟེན་གྱི་ལམ་ཁ་ན་མ་ཐོ་བ་བསྟན་པ་ཐམས་ཅད་པོ་ཆོས་ཀྱི་སྦྱིན་པ་ཡིན་ཟེར་ན་གཙུག་ལག་རིག་གནས་བསྟན་པ་ཐམས་ཅད་པོ། ཨ་དམ་སི་མི་གིས་འཛམ་བུ་གླིང་འདི་ལོངས་སྤྱོད་འབྱུང་ཆེད་ཀྱི་ལྟ་གྲུབ་ཀྱི་རྣམ་གཞག་བསྟན་ནི་གི་ཨ་དམ་སི་མི་གིས་ཆོས་ཀྱི་སྦྱིན་པ་བཏང་བ་ནི་རེད། དེའི་མི་ཚད་མི་འཇིགས་པའི་སྦྱིན་པ་བཏང་བ་ནི་རེད། མི་འཇིགས་པའི་སྦྱིན་པ་དེ་ཆི་ཟིག་རེད་ཟེར་ན། རྒྱལ་པོ་དང་ཆོམ་རྐུན་དང་གཅན་གཟན་དང་དེ་ནས་ས་གཡོ་བ་ལ་སོགས་པའི་གནོད་པ་ལས་བསྐྱབས་ན་དེ་མི་འཇིགས་པའི་སྦྱིན་པ་ཡིན་ཟེར་ནི་རེད། དེ་གི་ད་ལྟའི་སྐྱེ་བོའི་སྒེར་གྱི་རང་དབང་ལ་ ཆོམ་རྐུན་དང་དེ་དག་ཕར་ཟད་ད་སྲིད་གཞུང་ལ་སོགས་པའི་སྐྱེ་བོ་སྒེར་གྱི་རྒྱུ་ནོར་དང་སྐྱེ་བོ་སྒེར་གྱི་ཐོབ་ཐང་དེ་གནོད་པ་རྩ་བ་ཉིད་ནས་བཏང་མི་ཆོག་ནི་ལམ་དང་ལུགས་སྲོལ་གྱི་ཐོག་ཤུགས་བརྒྱབ་ནི་དེ་འདྲའི་གི་ལྟ་གྲུབ་བཏོན་པ་འདི་སྐྱེ་བོ་རྣམས་ལ་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་བཏང་བ་ནི་རེད་ཟེར་ན། དེ་ནས་ཆོས་ཀྱི་སྦྱིན་པ་དང་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་བཏང་མཁན་གྱི་དེ་འདྲའི་གི་སྐྱེ་བོ་མང་བོ་ཟིག་གི་འབད་བརྩོན་ལ་བརྟེན་ནས་གཞི་ནས་ཟང་ཟིང་གི་ལོངས་སྤྱོད་ཟེར་འདུག་རྒྱུ་དེ་རེད་འཕེལ་ཡོད་ནི་རེད། དེ་འདྲའི་གི་རིགས་པའི་སྟེང་ནས་བསམ་བློ་བཏང་སོང་ན་སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་བ་ཟེར་འདུག་རྒྱུ་དེ་ཡང་ང་ཚོ་ཡང་གོ་བ་གཞན་ཟིག་ལེན་རྒྱུ་ཡོད་རྒྱུ་རེད། དཔེར་ན་ང་ཚོ་ལྟ་བུ་ཟིག་ཡིན་ན། དགེ་འདུན་པ་རྣམས་ཀྱིས་ང་ཚོས་ཟང་ཟིང་གི་སྦྱིན་པ་ཆེ་པོ་ཟིག་བཏང་ཐུབ་ནི་ཨེ་རེད་ཟེར་ན་ཐུབ་ནི་མ་རེད་ར། ད་དེང་སང་གི་དུས་སུ་དངོས་གནས་དགེ་འདུན་པའི་ནང་ཕྱུག་པོ་ཆེན་པོ་བླ་མ་ཕྱུག་པོ་ཆེན་པོ་རྒྱབ་ལ་ཕྱུག་པོ་ཆེན་པོ་དེ་མོ་ཡོད་ནི་རེད། དེ་ཚོ་བཏང་ན་འགྲིག་ནི་རེད་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆི་ཟིག་གསུང་གོ་ནི་རེད་ཟེར་ན། ཟང་ཟིང་གི་སྦྱིན་པ་བཏང་རྒྱུ་དེ་ཁོང་ཁྱིམ་པ་རྣམས་ལ་ཁོང་གིས་བསྔགས་པ་བྱས་ནི་ཡིན་མ་གཏོགས་དགེ་འདུན་རྣམས་ལ་དེ་བསྔགས་པ་མ་བྱས། དེ་གང་རེད་ཟེར་ན། ཁོས་ཟང་ཟིང་གི་སྦྱིན་པ་བཏང་དགོས་བསམ་ན་དེའི་དོན་དག་རྒྱུ་ནོར་འཚོལ་སྒྲུབ་པའི་ཡར་རྒྱུག་མར་རྒྱུག་ཡེ་སོང་དུས་ཚུལ་ཁྲིམས་ཀྱི་བསླབ་པ་ལ་གནོད་ནི་རེད། བསླབ་པ་གཅིག་གིས་གཅིག་ག་གནོད་ནི་དེ་ཡག་པོ་མ་རེད་གསུངས་ནི་རེད། ཡང་བསོད་ནམས་ཀྱི་དབང་གིས་དགེ་འདུན་པ་ལ་ལ་ཁྱོད་ལ་བསོད་ནམས་ཀྱི་དབང་གིས་རྒྱུ་ནོར་ལྕགས་ཀྱི་ལྷག་པ་ཐོབ་ན་ཁྱོད་སྦྱིན་པ་ཐོངས་ཟེར། ཟང་ཟིང་གི་སྦྱིན་པ་དེ་ཐོབ་ཟེར་ཁོང་གིས་གསུངས་ནི་རེད་ར། སྔ་ན་དགེ་བཤེས་ཤ་ར་བ། ཤ་ར་བ་རེད་ན་གཅིག་གིས་དག་གསུངས་ནི་རེད། གྲྭ་བ་ཟིག་གིས་ལྕགས་ཀྱི་གང་ས་གང་སོང་གཙང་མོ་ཡི་སྒོར་མོ་འདྲ་འདྲ་གཙང་དེ་ནས་གཞན་ན་བྱིན་དེ་མི་འདུག་ད་ཁྱོད་དུ་སྙིང་བོ་ཆེ་པོ་མེད་གི་ཟེར། ཁྱོད་ཁྱེར་ག་ནི་བྱིན་གྱི་མེད་གི་ར། གང་ས་གང་ནས་གཙང་གཙང་ཡང་ཧ་ར་བྱིན། དེ་ཁོ་ཆོ་གཏོང་བའི་ཕན་ཡོན་ཁོ་ཆོ་མི་བཤད། ཁོ་ཆོ་འཛིན་པའི་ཉེས་དམིགས་ཟིག་ཁོ་ཆོ་བཤད་རྒྱུ་ཡིན་ཟེར་ནི་རེད། ཁྱོད་འཛིན་པའི་ཉེས་དམིགས་བཤད་དགོས་ས་བོ་རེད་མ་གཏོང་བའི་ཕན་ཡོན་བཤད་དགོས་ས་བོ་མ་རེད་ཟེར་ནི་རེད། གང་ལྟར་ན་ཡང་དགེ་འདུན་པ་རྣམས་ལ་རྫས་ཀྱི་སྦྱིན་པ་མང་བཏང་རྒྱུ་མེད་ན་ད་སངས་རྒྱས་བཅོམ་ལྡན་འདས་གཙོ་བོ་ཡིན་མི་གསུངས་ནི་རེད་ར། དེ་སོང་ན། ཡང་ཕྱོགས་གཅིག་ནས་ད་ལྟའི་དུས་སུ་སྔོན་མའི་བོད་ཀྱི་དགོན་པ་དེ་ཚོའི་ནང་ན་རྒྱུ་ནོར་ཚད་ལས་བརྒལ་ར་ཡོང་མཁན་མི་སྒེར་གྱི་ནང་ན་ཆོས་པ་བླ་མ་དེ་ཚོ་ཚད་ལས་བརྒལ་ར་ཡོད་གོ་ནི་རེད། དངོས་ཡོད་གནས་ཚུལ་ར། དེ་ཚོ་དངོས་གནས་དྲང་གནས་ཀྱི་ཟང་ཟིང་གི་རྫས་ཀྱི་ཐོག་ནས་སྤྱི་ཚོགས་ཀྱི་བདེ་རྩ་བརྩི་གི་རེད། བསྐྲུན་རྒྱུ་ཤིན་ཏུ་གལ་ཆེན་པོ་རེད་ར། ཤིན་ཏུ་གལ་ཆེན་པོ་རེད། ད་ད་དྲག་གི་ད་སང་ཉིན་གྱི་ཅིག་སྦྱིན་པའི་སྐོར་ར་དལ་མོ་བྱས་ཤོག་ད་དེའི་ཐོག་མར་ད་ང་ཚོ་ལྟ་བུ་ཟེར་ན་ཆི་ཟིག་རེད་ཟེར་ན་ང་ཚོ་ཆོས་ཀྱི་སྦྱིན་པ་བཏང་ཆོག་གི་ཡོད་རེད་ད། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ལའང་ང་ཚོ་ནུས་པ་འདོན་ཆོག་གི་ཡོད་རེད། ང་ཚོ་དགེ་འདུན་པ་ཅིག་ལྷག་པར་དུ་ང་ཚོ་མཚན་ཉིད་སྨྲ་བའི་ལྟ་གྲུབ་སྨྲ་བ་རྣམས་ལ་མཚོན་ན། ཆོས་ཀྱི་སྦྱིན་པ་ཟེར་ནོ་ཆི་ཟིག་རེད་ཟེར་ན་གཅིག་ང་ཚོས་ཤེས་གི་ཞ་ཡི་ཟིག་ག་ཀ་ཁ་ཟིག་བསླབས་པ་ཚུན་ཆད་མང་ཚོགས་ཀྱི་ནང་སོང་ཅིག་ལས་འབྲས་བླང་དོར་ཟིག་ངོ་སྤྲོད་ཚུལ་ཞུ་ཡ་ཐམས་ཅད་པོ་ཆོས་ཀྱི་སྦྱིན་པ་རེད། དེས་མི་ཚད་འཇིག་རྟེན་འདི་བདེ་ཐབས་ཀྱི་ལྟ་གྲུབ་ཀྱི་རྣམ་གཞག་དཔེར་ན་ང་ཚོ་བོད་ལྟ་བུ་ཟེར་ན་ཨོ་ད་ནུབ་ཕྱོགས་ན་ཨ་དམ་སི་མི་ལ་སོགས་པའི་ལུགས་ལས་བྱུང་བའི་འཇིག་རྟེན་ལོངས་སྤྱོད་རྩོལ་སྒྲུབ་ཀྱི་འདི་འདྲའི་གི་ལམ་དང་ལུགས་སྲོལ་ལྟ་གྲུབ་ཕུན་སུམ་ཚོགས་པ་ཡག་གི་འདི་བོད་མི་མང་གི་དང་ལེན་བྱེད་ད་ཡག་པོ་ཡོད་ནི་རེད། ཡོད་ནི་མི་ཚད་དུ་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་དང་ཡང་འགལ་ནི་མ་རེད། ཁྱེད་རང་ཚོ་དང་མཐུན་པའི་ཆོས་ཀྱི་ཉམས་ལེན་ཟིག་བྱས་ན་འགྲིག་ནི་རེད་ཟེར། ང་ཚོ་དེ་ལ་དངོས་གནས་དྲང་གནས་རང་གི་ལྟ་གྲུབ་དང་ཁུངས་གཏུགས་ནི་དང་རྒྱབ་སྐྱོར་ཙམ་བྱས་ན་དེ་ཆོས་ཀྱི་སྦྱིན་པ་འགྲོ་གི་ཡོད་ནི་རེད། ཁོ་ཚོ་ལ་ལོངས་སྤྱོད་འབྱུང་བའི་རྐྱེན་དུ་འགྲོ་ནི་རེད། དེ་དངོས་གནས་ཕན་བདེ་ལ་འགྲོ་ནི་རེད་མ་གཏོགས་གནོད་པ་རྩ་བ་ཉིད་ནས་འབྱུང་ནི་མ་རེད་ཟེར་ནས། ནང་པའི་ཆོས་ཉམས་ལེན་བྱེད་དུས་ཡིན་དང་མིན་གི་རི་ཁྲོད་དུ་འགྱོ་དགོས་རྒྱུ་ཟིག་མ་གཏོགས་ཉམས་ལེན་མེད་ན་དེ་ནི་ཁག་པོ་རེད་ར། འོན་ཀྱང་ཡིན་དང་མིན་གི་ང་ཅག་གི་དགེ་འདུན་པའི་སྡེ་རབ་བྱུང་པའི་སྡེ་འདི། སྤྱིར་གི་ང་ཚོ་རང་རང་གི་རྒྱུད་ཚོད་ཀྱི་ཐོག་ནས་བལྟས་ན་ང་ཅག་སོ་སོ་སྐྱེ་བོ་ལས་དང་པོ་བ་ཏག་ཏག་མང་ཤོས་ཡིན་ནི་རེད་ར། སྐྱེ་བོ་ཆུང་ངུ་ཡིན་ནི་རེད། རེད་ད་རྩ་བའི་ཆ་ནས་ཚུལ་ཁྲིམས་ཀྱི་བསླབ་པ་འདི་ཁིར་ཀ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཅས་པ་མཛད་དུས་ན་སྐྱེ་བོ་འབྲིང་ཡན་ཆད་ཀྱི་ལམ་ཉམས་ལེན་གྱི་མཐུན་སྦྱོར་གང་ཐུབ་ཅི་ཐུབ་ཀྱི་འགྱོ་རྒྱུ་ཁོང་རང་གི་གཏན་ན་ཕབ་ཡོད་ནི་རེད། དེ་མིན་སོང་ན་ང་ཚོའི་ལུས་ངག་གི་སྟེང་ནས་རུང་དགེ་འདུན་པ་རྣམས་ཀྱིས་ལོངས་སྤྱོད་རྩོལ་སྒྲུབ་ལ་སོགས་པ་མ་བྱས་ཡ། ཆེ་ཐུབ་ཆུང་ཐུབ་ཀྱི་ཆི་ཟིག་དགོས་ནི་རེད་གོ་གྲྭ་གང་རྐྱང་རྐྱང་ཡིན་སོང་ན་ད་དཔེ་ཡག་པོ་རེད་བསམ་གི། དངོས་གནས་དྲང་གནས་སེམས་གཏིང་ནས་དཀའ་སྡུག་ཡིན་ན་ད་བསམ་གི། རེད་ད་ང་ཚོའི་བོད་ཀྱི་ཁྱིམ་པའི་སྤྱི་ཚོགས་འདྲ་ཟིག་ཡིན་ན་ལོངས་སྤྱོད་འཕེལ་རྒྱས་འགྱོ་དགོས་ནི་རེད་ར། ལོངས་སྤྱོད་འཕེལ་རྒྱས་སོང་ན་འཇིག་རྟེན་བདེ་ཐབས་ཀྱི་རྩ་བ་བྱུང་ནི་རེད། ལོངས་སྤྱོད་འཕེལ་རྒྱས་འགྱོ་དགོས་ནི་རེད། སྤྱི་ཚོགས་ཡར་རྒྱས་འགྱོ་དགོས་ནི་རེད། སྲིད་འབྱོར་རིག་གསུམ་གང་གི་ཐད་ནས་ན་ཡག་པ་ཟིག་འགྱོ་དགོས་ནི་རེད། དེ་ཡག་པ་ཟིག་འགྱོ་མི་ཉན་ནི་འདྲ་ཟིག་གི་ཅིག་བཤད་ནོ་དེ་ཆོས་བཤད་ནི་ཡིན་ནི་མ། ཆོས་ཁོ་ཚོས་ཆོས་དེ་གི་ཅིག་གི་བཤད་ནི་ད་དེ་ཅིག་གི་ཅི་ད་དགྲ་བཅོམ་པ་གི་རྟོགས་པ་སྐྱེ་ནི་མ་རེད། སངས་རྒྱས་ཀྱི་རྟོགས་པ་ཡང་སྐྱེ་གི་མ་རེད། ཁོ་ཚོ་ག་དུས་ཡིན་ན་སྐྱེ་བོ་ཆུང་བ་ཆགས་སྡང་གི་གཞན་དབང་ཅན་ཟིག་དོན་འདི་ད་རང་ཅིག་བཤད་ནི་མང་ཟིག་གི་ཚོད་དཔག་བཞག་ནི་ཙམ་ཟིག་རེད། དེ་སོང་ན་ཁོ་ཚོ་དང་མཐུན་པའི་གི་ཆོས་ཀྱི་ལམ་ཉམས་སུ་ལེན་གྱི་ཡོད་རྒྱུ་ཟིག་ལྷག་པར་དུ་ཚོང་བ་ཟིག་ན་ཚོང་བ་ཟིག་ཁིར་གི་ཚོང་བའི་ནང་ཆོས་ཟིག་ཉམས་སུ་ལེན་གྱི་ཡོད་རྒྱུ་ཟིག་ཆབ་སྲིད་པ་ཟིག་ན་ཆབ་སྲིད་པའི་ནང་ཆོས་ཟིག་ཉམས་ལེན་གྱི་ཡོད་རྒྱུ་ཟིག་དེ་འདྲའི་ང་ཚོའི་ལྟ་གྲུབ་ཀྱི་ཐོག་ནས་བསམ་བློ་གཏང་དགོས་རེད་ནི་རེད་ཟེར་ནས། ཚོང་པ་ཟིག་ཡིན་ན་ཁོའི་ཚོང་པ་དེའི་ལྟག་ཀ་ན་བདེན་པ་རྒྱུ་འབྲས་ལ་སོགས་པ་སྲུང་རྒྱུ་འོ་དེ་ཁིར་གི་དེའི་ནང་ན་ཡོད་ཀྱག་འདུག་ན་ཁིར་གི་ཆོས་དེ་ཚོང་ཡིན་གི་ནང་ཉམས་སུ་བླངས་བཞག་ནི་རེད། ཚོང་རའི་དཔལ་འབྱོར་གི་ནང་ན་ཁྱད་ཆོས་གཙོ་བོ་ཟིག་ཆི་ཟིག་ཡོད་ནི་རེད་ཟེར་ན། ཚོང་རའི་དཔལ་འབྱོར་ཟེར་གི་འདུག་རྒྱུ་འདིའི་ནང་ནས་དངོས་གནས་དྲང་གནས་ཀྱི་ཁྲོམ་ར་དབང་ཆ་བཞིན་དུ་ཁྲིམས་ལྟར་དུ་སོང་དུས་བདེན་པ་ཟེར་ནོ་ད། ཆི་ཟིག་གོ་ནོ་རུ་བདེན་པ་སྨྲ་བ་ཟེར་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཟིག་ག་སོང་། བདེན་པ་ཡིད་རྟོན་ཟེར་རྒྱུ་ཅིག་ཅིག་གལ་ཆེན་པོ་ཆགས་འོང་ནི་རེད། ད་ཨ་རི་ལ་སོགས་པ་ནུབ་ཕྱོགས་ཀྱི་ཁེ་ལས་པ་དེ་ཐམས་ཅད་པོ་འདྲ་ཟིག་ཡིན་ན་ཅ་ལག་བཏགས་རྒྱུ་བོ་དེ་རྫུན་མི་བྱེད་རྒྱུ་བོ་དེ་ཆི་ཟིག་ན་ཧུ་ན་དེ་གཞི་གྲངས་ཟིག་ཡོད་ན་དྲང་མོ་ཡིན་རྒྱུ་བོ་དེ་ཁིར་གི་ལམ་ལྷོང་འབྱུང་བྱེད་ཀྱི་གཞི་རྩ་ཟིག་རེད་ར། ཨ་རིའི་སྲིད་འཛིན་ནི་ཁི་སོང་འདྲ་ཟིག་ན་ཁོའི་ཁྲིམས་དང་འགལ་རིའི་ལས་ཀ་ཟིག་ལས་ཁོ་གཡུག་བཞག་ནི་རེད་དེ། ཁི་ནི་ཏོན་ཙི་གེ་ཙི་གེ་ཟིག་མིན་ན་གཡུག་བཞག་ནི་རེད། སྐྱིད་པོ་ཆེ་ནི་ཟིག་ན་ཁོས་རྫུན་ཟིག་བཤད་ནི་རེད། རྫུན་ན་ཆུང་ཆུང་ཟིག་རེད་ད། རྫུན་ཆུང་ཆུང་ཟིག་གི་ཁོ་སྲིད་འཛིན་ གཅིག་མིན་ན་གཡུག་བཞག་ནི་རེད། དེ་ཡིན་སོང་ན་ཁྲོམ་རའི་དཔལ་འབྱོར་གི་སྤྱི་ཚོགས་ནང་ན་རྫུན་དང་བདེན་པ་ཟེར་རྒྱུ་དེ་ཤིན་ཏུ་འོ་མ་རེད། བདེན་པ་དང་ཡིད་རྟོན་ཟེར་རྒྱུ་དེ་སོགས་གལ་ཆེན་པོ་ཡིན་ནི་རེད། རེད། ད་ཁྲོམ་རའི་དཔལ་འབྱོར་གྲུབ་སོང་ནས་སྤྱི་ཚོགས་ཀྱི་ནང་གི་མྱི་ཐམས་ཅད་པོ་འོ་ན་གནད་དོན་མེད་ནི་རེད་ཟེར་ན་གནད་དོན་ཡོད་ནི་རེད། དེང་རབས་ཅན་གྱི་ཡང་ཟུར་གཞན་ཟིག་ནས་སྐབས་རེ་མང་བོ་ཟིག་བཤད་ཆེ་རུང་ཐམ་གི་དུ་ཅན་པོ་མྱི་དང་མྱི་བར་གྱི་རྒྱུ་ནོར་དང་དེ་ཚོའི་བར་དུ་ས་བོ་ཡི་ཆེ་རུང་ནི་ཡང་མྱི་དང་མྱི་བར་ཐག་ཇེ་རིང་འགྱོ་ནི་རེད། ད་ཆོས་ཉིད་རེད། དེ་ལ་བརྟེན་ནས་ཡང་སེམས་ལ་ཞུམ་པའི་ནད་དང་དཀའ་ངལ་མང་བོ་ཟིག་དེང་རབས་ཅན་གྱི་ཡང་སེམས་ལ་དཀའ་ངལ་མང་བོ་ཟིག་ཡོང་གོ་ནི་རེད་ར། དེའི་དཀའ་ངལ་དེ་ཚོ་ལ་ང་ཚོའི་རིག་གནས་ཀྱི་རོགས་པ་མང་བོ་ཡོད་གོ་ནི་རེད། ད་ལྟ་ཐམས་ཅད་པོ་གི་ཅིག་འོག་ནས་ག་ལེ་ཡོང་། མ་གཏོགས་ཡང་རྒྱུ་ནོར་གི་མ་དགོས་ནི་དང་དགོས་ནོ་དང་སྒེར་གི་ཐོབ་ཐང་གི་འདུ་ཤེས་ཡོད་ནི་མེད་ནི་ནི་གང་གི་སྡུག་ནི་རེད་ཟེར་ན་མེད་ནི་སྡུག་གོ་ནི་རེད་ད། རེད་ད། དེ་རིག་གཞུང་གི་ཐོག་ནས་ལྟ་གྲུབ་ཟིག་འཛུགས་ས་མེད་དུས་ཁག་པོ་ཡོད་ནི་རེད། ཨ་ར་ཡ་ཐམས་ཅད་གི་དང་མ་སོང་ཨན་དི་ཨན་པ་ཐམས་ཅད་ད་ཁུར་གི་ད་ཁྱེད་ཅག་གི་འདི་མོ་རྗེས་ལུས་ཟིག་རེད། རི་མགོ་ན་འདི་རེད། ད་རང་རང་སྐྱེ་བའི་ས་ཟེར་རྒྱུ་ཟིག་གི་ཐོག་ན་རྒྱུ་ནོར་སྒེར་གི་འདུ་ཤེས་མེད་གི་བསྡད་ད་གི། ད་གི་ཁྱེད་ཅག་དཔལ་ཡོན་གི་ལམ་མ་འགྱོ་དགོས་གི་ཟེར་ན་ཨ་རེ་ལས་ཀ་ལས་ནི་ལམ་མ་མ་སོང་ནི་རེད། ས་ཁུར་ཅག་ག་བགོས་བཞག་ནི་རེད། ཁྱེད་ཅག་ས་བགོ་འཇོག་མིན་ན་ཁྱེད་ཅག་དུ་མ་གི་ཟེར་དུས་ས་བགོས་བཞག་དུས་ཡང་ཁུར་ཅག་གི་ལྷ་ན་ཐལ་མོ་ཡིན་བཞག་གི་ས་ཐུབ་དགོས་རྒྱུ་མི་དགའ་གི་ཟེར་བ་གི། དེ་ནས་དཔེ་འཇོག་ཁ་ཡིན་ན་རུ་ཁག་ཟིག་དང་རུ་ཁག་ཟིག་གཉིས་ཀ་གྱོད་ད་ཐུག་ཙི་གི་ཧ་ད་སང་གི་ནང་ནས་མྱི་རེ་བཟུང་ཁྱེར་འོང་དུས་ད་ཁུར་ཅག་གི་ངེད་གི་རུ་ཁག་འདི་ཐུན་མོང་གི་དབུ་དཔོན་ཡིན། ཐུན་མོང་གི་རྒྱུ་ནོར་ཡིན་བསམ་རྒྱུ་བསམ་པ་ཡོད་གི། ད་ཐུན་མོང་གི་ཡིན་ནོ་མཚོན་བྱེད་ད་དུ་བཟུང་ཁྱེར་འོང་དུས་དེ་མགོ་ནས་སྐྲ་རེ་རེ་འབའ་ཡིན། མྱི་རེ་རེ་གི་སྐྲ་རེ་རེ་བ་སོང་དུས་ནས་ད་ནས་བཟུང་སྟེ་སུའི་ངག་ན་སེང་ཀུན་པོའི་དབུ་དཔོན་ཡིན་ད་ལྟ་རེད། ཀུན་པོའི་རྒྱན་ཡིན་ཟེར་རྒྱུ་དེ་མོ་གི་ལྟ་ཚུལ་ཡོད་གི་ཟེར་བ་གི། ད་དེ་མོ་ཡོད་ན་ཧ་ར་བལྟས་ན་ངོ་མའི་སྐྱེ་བའི་ས་སྤྱོད་སྐྱེ་བ་དེ་རིགས་བསྡད་བསྡད་ན་འཆམ་མཐུན་རེད་ཟེར་ན་དེ་མ་རེད་ཟེར་བ་གི། དུ་དང་དུ་ས་ཧ་ར་འགྲོ་སི་ར་འགྲོ་ཚོ་བ་འདི་ས་ང་མ་ཁ་ཁྱེར་འོང་འདི་ལག་ནས་འགྲོ། འདི་ས་ང་མ་ཁ་ཁྱེར་འོང་འདི་ལག་ནས་འགྲོ། མཐར་ཐུག་སོང་ན་སུ་བཙན་ན་སུར་དགོས་ན་དེ་དུས་སུ་ཡོད་བསྡད་དོ་ནི་དེ་མོ་ཟིག་རེད། དེ་རིང་སོང་ན་སྒེར་གྱི་རྒྱུ་ནོར་གྱི་ཐོབ་ཐང་ཟེར་རྒྱུ་དེ་ཚོ་བརྟན་པོ་ཡོད་གི་ཡོད་གི། སྒེར་གྱི་འདུ་ཤེས་ཤིག་ཇེ་དྲག་སོང་ན་ཡང་དཀའ་ངལ་མང་བོ་ཟིག་ཡོང་གོ་ནི་རེད། ད་དེ་ཡོད་ནི་མེད་ནི་གཉིས་ཀྱི་ནང་ནས་ཡང་ཡོད་ནི་ལ་མ་སོང་ཚིག་གི་སྟོབས་ཀྱི་དཔལ་ཡོན་དེ་མོ་ཡིན་ནི་རེད་ཟེར་ན། དེ་ཚོ་ཡིན་ན་ད་ང་ད་ལྟ་འདི་ནས་སྦྱིན་པ་གི་ནང་ནས་ཆོས་ཀྱི་སྦྱིན་པ་ཟེར་རྒྱུ་འདི་ཟིག་ཡིན་ན། ང་ཚོའི་བོད་ཀྱི་དགེ་འདུན་པ་རྣམས་ཀྱིས་རང་གི་གནའ་བོའི་ལྟ་གྲུབ་ཀྱི་རིག་གཞུང་བཤད་ཁྱེར་འོང་ནི་གང་ཟག་གཅིག་གི་རྒྱུད་ལ་དགེ་བའི་ས་བོན་ཐིགས་པ་ཞིག་བཞག་པ་ཙམ་གྱིས་ཆོས་ཀྱི་སྦྱིན་པ་རེད། དེས་མ་ཚད་འཇིག་རྟེན་བདེ་ཐབས་ཀྱི་ད་རེས་ཀྱི་འདི་ཅན་པོ་ཡིན་ན་ང་ཚོའི་རིག་གཞུང་གི་ཐོག་ནས་ལྟ་གྲུབ་བསྡད་ཐབས་བཙུགས་ནི་རྣམ་གཞག་ཆགས་ནི་བོད་མི་མང་འདི་ཟིག་ཡིན་ན། དེ་འདྲའི་གི་མི་རིགས་གཞན་གྱི་ནང་ན་ཕན་བདེ་སྐྲུན་མཁན་གྱི་སྐྱེ་བོ་རྣམས་ཀྱིས་ལྟ་གྲུབ་དེ་ཚོ་མི་མང་འདི་ནང་སར་ནང་འདྲེན་ཡིན་ན་ད་ཆབ་སྐབས་གཅིག་རྒྱུ་ལ་སོ་ཐོག་ཤུགས་བཏོན་ན་དེ་ནི་ཆོས་ཀྱི་སྦྱིན་པ་རེད་བསམ་གི་ཡོད། ཨ་དམ་སི་མི་གིས་ཆོས་ཀྱི་སྦྱིན་པ་བཏང་ཡོད་རེད། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་བཏང་ཡོད་ནི་རེད། ད་ཡིན་ན་ཁོས་ཟང་ཟིང་གི་སྦྱིན་པ་བཏང་ཡོད་ནི་མ་རེད། ད་གི་སྦྱིན་པ་དང་ལོངས་སྤྱོད་ཀྱི་འབྲེལ་བ་ཟེར་རྒྱུ་དེ་འདྲའི་གི་ཐོག་ནས་གོ་བ་བླངས་ན་ཡང་། ཆི་ཟེར་དགོས་ནི་རེད་གོ། མི་རྣམས་འདི་ཡང་ལོངས་སྤྱོད་མེད་མི་ལ། ལོངས་སྤྱོད་ཀྱང་ནི་བྱིན་ལས་བྱུང་ཕྱིར་ན། ཐུབ་པས་དང་པོར་སྦྱིན་པའི་གཏམ་མཛད་དོ་ཟེར་ནོ་དེ་ཡང་གོ་བ་ཟིག་ངེས་ཅན་ཟིག་ཡོད་གི་ར། འཇིག་རྟེན་འདི་གི་ལོངས་སྤྱོད་འདི་ཤེས་རབ་ཅན་གྱི་སྐྱེ་བོ་རྣམས་ཀྱིས་རྣམ་དཔྱོད་དང་ཤེས་རབ་ཀྱི་རྩལ་ལ་བརྟེན་ནས་ལོངས་སྤྱོད་སྒྲུབ་པའི་ཐབས་བསྟན་ནི་ད་དེ་ནས་བྱུང་ནི་ཟིག་རེད། ཁ་སང་སྔ་ན་གི་ཆི་ཟེར་གི་འདུག་རྒྱུ། ལྷ་ཡུལ་དང་དམྱལ་བ་གཉིས་ཀྱི་ཁྱད་པར་རྩིབ་ན་ཐོན་ཁུངས་ཡོད་མེད་ཀྱི་དོན་དག་མིན་ན་ཐོན་ཁུངས་བེད་སྤྱོད་བྱེད་མི་ཤེས་ཀྱི་དོན་དག་ཡིན་ཟེར་ནི་རེད། དེ་མོ་རེད། དག་གཅིག་རེད། ད་དེ་སོང་དུས་ན་ཆི་ཟེར་དགོས་ནི་རེད་གོ། ང་ཚོ་འདི་སྦྱིན་པའི་ཆོས་སྐོར་འདི་བཤད་ཁྱེར་འོང་ན། ཐུབ་པས་དང་པོར་སྦྱིན་པའི་གཏམ་མཛད་དོ། སྙིང་རྗེ་དམན་ཞིང་ཤིན་ཏུ་རྩུབ་སེམས་ཅན། རང་དོན་ལྷུར་ལེན་ཉིད་དུ་གྱུར་པ་གང་། དེ་དག་གི་ཡང་འདོད་པའི་ལོངས་སྤྱོད་ནི། སྡུག་བསྔལ་ཉེར་ཞིའི་རྒྱུར་གྱུར་སྦྱིན་ལས་འབྱུང་ཟེར་གི། དེ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སྡིག་གི་རྣམ་གཞག་འདི་བཤད་ཁྱེར་འོང་དུས་ན་ཆི་མོ་ཟིག་རེད་ཟེར་ན། དགེ་སྡིག་གི་རྣམ་གཞག་དེ་དངོས་པོའི་ཆོས་ཉིད་ཟིག་རེད་གསུང་གོ་ནི་རེད་ད། ཐམ་ཁྱེད་རྣམ་པ་ཟེར་རྒྱུ་དགེ་བ་ཟེར་རྒྱུ་སུ་ཟིག་གིས་བསགས་ན་ཕན་པའི་འབྲས་བུ་འབྱུང་ནི་རེད། མི་དགེ་བ་སུ་ཟིག་གིས་བསགས་ན་མི་དགེ་བའི་འབྲས་བུ་བྱུང་ནི་རེད། དེས་ན་སྦྱིན་པ་བཏང་ནའང་དེ་རེད། སྦྱིན་པ་བཏང་ནོ་གང་ཟག་ཆ་ཙིག་གིས་སྦྱིན་པ་བཏང་ན་སྦྱིན་པའི་ཀུན་སློང་མི་འདྲ་བ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་པའི་ཆེད་དུ་འཁོར་གསུམ་དམིགས་མེད་ཀྱི་སྟེང་ནས་སྦྱིན་པ་བཏང་ནི་རེད། དེ་ནས་སྐྱེས་བུ་འབྲིང་རྣམས་ཀྱིས་སྦྱིན་པ་བཏང་ན་ནི་ཁུར་གི་མཐོ་རིས་དགེ་བ་ཐོབ་པའི་དོན་དུ། མཐོ་རིས་འབྲས་བུ་ཐོབ་པའི་ཆེད་དུ་བཏང་གི་རེད། དེས་མི་ཟད་སྐྱེ་བོ་དཀྱུས་མ་ནམ་རྒྱུན་མྱི་མ་རབས་ཞིག་མྱི་སྙིང་རྗེ་མེད་ས་རྩུབ་པའི་སེམས་ཅན། མྱི་ཞིག་མི་དགའ་ས་དེ་མོ་ཡིན་རུང་ཡང་ཁུར་གི་དེའི་འབྲས་བུ་ལ་ཞེན་ནི་ད། ད་ཁོས་ཡ་སྦྱིན་པ་ཙི་གེ་རེ་མ་བཏང་ན་ནམ་ཞིག་ཟིག་གི་ཁོ་ཚེ་ཕྱི་མ་ཅིག་དཀའ་རྒྱུ་རེད་བསམ་ཕྱི་མ་འདྲ་སྐྲག་དེ་མོ་ནི་ཁོས་སྦྱིན་པ་བཏང་ན། དེ་དགེ་བ་འབྱུང་ནི་ཨེ་རེད་ཟེར་ན་དེ་དགེ་བ་འབྱུང་ནི་རེད། ཁོ་ཁུར་གི་ལས་དེ་དགེ་བའི་ལས་ཡིན་དུས་ན་ནམ་རྒྱུན་ཁོའི་གཤིས་ཀ་དེ་མོ་ཟིག་ཡིན་རུང་དགེ་བའི་ལས་དེ་སུ་ཟིག་གིས་བྱས་ན་འབྲས་བུ་ཨ་ན་མ་ན་འབྱུང་རྒྱུ་བོ་དེ་དགེ་བའི་ལས་བྱས་པ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་བ་དེ་ཆོས་ཉིད་ཟིག་ཡིན་དུས་ཆོས་ཉིད་ཀྱི་མདུན་སར་མྱི་ཐམས་ཅད་འདྲ་མཉམ་རེད་དེ་གསུང་གོ་ནི་རེད། ཆོས་ཉིད་ཀྱི་མདུན་སར་ཆི་ཟེར་དགོས་ནི་རེད་གོ། མྱི་ཐམས་ཅད་པོ་འདྲ་མཉམ་ཡིན་དུས་ན། དེ་ནས་ཆི་ད་རེས་ཀྱི་སྙིང་རྗེ་དམན་ཞིང་ཤིན་ཏུ་རྩུབ་སེམས་ཅན། རང་དོན་ལྷུར་ལེན་ཉིད་དུ་གྱུར་པ་གང་། དེ་དག་གི་ཡང་འདོད་པའི་ལོངས་སྤྱོད་ནི། སྡུག་བསྔལ་ཉེར་ཞིའི་རྒྱུར་གྱུར་སྦྱིན་ལས་འབྱུང་ཟེར་ནི་ད། དེ་ནས་སྡུག་བསྔལ་ཉེ་བར་ཞི་བའི་རྒྱུ། སྦྱིན་པ་བཏང་བ་ལ་སོགས་པ་བྱས་ན་ཁོ་ལ་འབྲས་བུ་དེ་ནས་འབྱུང་གི་རེད་གསུང་གོ་ནི་རེད། སྤྱིར་གྱི་ནང་པའི་གཞུང་གི་ནང་ནས་ཁ་ཉིན་གྱི་ཁྱེད་རྣམ་པ་ཞུ་རྒྱུ་ནང་པའི་ལྟ་གྲུབ་འདིའི་ནང་ནས་ག་དུས་ཡིན་ན། ཆོས་ཉིད་ལ་རྟོན་པ་ཟེར་གི་འདུག་ཅི་ད་གཙོ་བོའི་ནང་གི་གཙོ་བོ་བརྩི་ག་གི་ར། ཆོས་ཉིད་ལ་རྟོན་པ། བདག་གི་ངོ་བོ་དང་གང་ཟག་གི་ངོ་བོ་དང་ཆོས་ཀྱི་ངོ་བོ་གཙོ་བོ་གཙོ་རྒྱུ་བདག་གི་ངོ་བོ་དང་ཆོས་ཀྱི་ངོ་བོ་ཡང་དག་པར་ཁོང་དུ་མ་ཤེས་ན། ཡང་དག་པར་མ་ཤེས་ན་ཤེས་རབ་ཀྱི་བསླབ་པ་རྩ་བ་ཉིད་ནས་ཉམས་སུ་ལེན་ས་འཇོག་གོ་ནི་མ་རེད། ཤེས་རབ་ཀྱི་བསླབ་པ་དེ་ཉམས་སུ་ལེན་རྒྱུ་དེ་ཡིན་དང་མིན་གི་ཆོས་རྣམས་ཀྱི་ཆོས་ཉིད་ཡང་དག་པ་ཤེས་རྒྱུ་ཤེས་པ་དེ་གཙོ་བོ་གཞི་རྩ་འཛིན་གི་ཡོད་དུས། ག་དུས་ཡིན་ན་ང་ཚོས་ནང་པ་སངས་རྒྱས་པའི་ཆོས་ཉིད་དེ་གཞུང་དུ་ཆོས་ཉིད་ལ་རྟོན་མཁན་ཟིག་རེད། ཆོས་ཉིད་ལ་རྟོན་རྒྱུ་འདིའི་ཐོག་ནས་ཆི་ཟེར་ན་གནས་ལུགས་བརྩི་རྒྱུ་དང་བདེན་པ་བརྩི་རྒྱུ་དེ་ཡོང་གི་ཡོད་ནི་རེད། ད་ལྟའི་དུས་སུ་ད་ཚུར་འགལ་མེད་ཡོང་གི་ཡོད་ནི་རེད་ར། ལ་ལ་ཟིག་ད་གྲྭ་བས་ཚན་རིག་སྦྱང་ནོ་དོན་དག་ཡོད་ནི་མ་རེད། རྒྱུ་མཚན་ཆི་ཟིག་རེད་ཟེར་དུས། ཚན་རིག་སྦྱང་ཚིག་གི་ད་ནི་དད་པ་ལོག་འགྱོ་ནི་རེད། དེ་ཚོའི་བསམ་པའི་ནང་ན་ཀུན་སློང་ཡག་པ་གི་དངོས་གནས་དྲང་གནས་གི་ད་ཚན་རིག་ཟེར་གི་འདུག་རྒྱུ་དེ་ཚོ་ད་སྤྱིར་བཏང་གི་ཅིག་ལག་རྩལ་གི་རིགས་བཞག་གི་ཅིག་འཇག་གི་འཇོག་ག་ཟིག་ཡིན་གྱི་རེད། ད་གྲྭ་བ་ཆེ་དེ་མེད་དེ་འཇག་གི་འཇོག་ག་ཡིན་གི་འདུག་ར། གྲྭ་བའི་ངོ་མའི་གྲྭ་བ་གྲྭ་བ་རེད། འདོན་པ་འདྲ་བཏོན་སྒོམ་འདྲ་རྒྱབ་བསྡད་ཚིག་གི་གྲྭ་བའི་ལས་ཀ་དེ་རེད། དེ་འདྲའི་བསམ་གི་ཡོད་པ་རེད། ལྷག་བསམ་གཅིག་བྱས་ན་ལྷག་བསམ་ཡག་པོ་རེད་ར། རེད་དེ་དེ་ཕུགས་ཀྱི་ཀུན་སློང་ནང་ན་ཆོས་ལུགས་ཟེར་གི་འདུག་རྒྱུ་དེ་ད་ཚན་རིག་ཟེར་གི་འདུག་རྒྱུ་འདི་ནི་འགལ་བ་ཡིན་བསམ་རྒྱུ་ཕུགས་ཀྱི་གཏིང་ན་ཡོད་ནི་རེད། ཚན་རིག་ཟེར་གི་འདུག་རྒྱུ་དེ་མིག་མཐོང་ལག་ཟིན་གི་རྒྱུ་མཚན་གི་ཐོག་ནས་ར་སྤྲོད་ཁྱེར་འོང་ནི་གི་རིག་གཞུང་ཟིག་ཡིན། ཆོས་ལུགས་འདི་གང་ཡིན་ན་ཁིར་གི་རྒྱུ་མཚན་མེད་ནི་ཟིག་ཡིད་ཆེས་འདུག་ནི་ད་100%་ཡིན། ད་གི་དེ་བཞེངས་ཁ་ཡི་འདུག་ན་ཁིར་གི་དད་པ་ཡང་མི་བརྟན་ནི། ཚན་རིག་ཀྱང་མི་ཤེས་ནི། དེ་མོ་ཟིག་ལོག་འགྱོ་དགོས་བསམ་གོ་ནི་རེད་ར། རེད། སྐུ་མདུན་གི་སྤྱིར་བཏང་གི་སྔོན་ན་ཁོང་རིག་གི་དེ་ལམ་ལྟ་བུ་ནི་རེད། ཁོང་རིག་གི་ཐོག་མར་ཚན་རིག་ག་དོ་སྣང་ཡེད་དུས་ན་ཁོང་ང་ངོ་ཤེས་པ་ཟིག་གི་ཁྱོད་ཚན་རིག་ག་སྦྱང་ང་ཡག་པོ་ཡོད་ནི་མ་རེད། རྗེས་མ་ཆོས་གི་ཐོག་ནས་ཁྱོད་བསམ་པ་དེ་ཏག་ཏག་འདུག་མི་ཐུབ། ཁྱོད་དཀའ་ཁག་འཕྲད་ནི་རེད། ཁོང་ང་དེ་ཟེར་མྱོང་ཟེར། ད་དུང་ཁོང་གི་བསམ་བློ་ཟིག་བཏང་ནི་ད་ནང་པའི་སྔོན་གྱི་མཁས་པ་ཐམས་ཅད་ཀྱི་ནང་པའི་གི་རིག་གཞུང་གི་རྩ་བ་འདི་བདེན་པའི་དོན་ཡང་གསུང་ག་གི་ནི། ཁོང་གི་བདེན་པའི་དོན་རྩད་གཅོད་བྱས་ན་ད་དད་པ་ལོག་འགྱོ་རྒྱུ་ཟིག་ཡིན་ན་ད་ཆི་ཟིག་བྱུང་ན་བྱུང་ཅན་པོ་ད་གི་ཁོང་གི་སྦྱང་ནི་ཡིན་ཟེར། རེད། ད་རྗེས་མ་ཁོང་གི་གང་ལ་གང་འཚམ་དུ་སྦྱངས་ནོ་དེའི་ཐོག་ནས་ང་རང་གི་སེམས་ནང་གི་ནང་པའི་ཆོས་ཀྱི་ལྟ་གྲུབ་ལ་མ་གནོད་པར་མ་ཟད་སྔར་ལས་ཀྱང་ཡིད་ཆེས་ཆེན་པོ་བྱུང་ཐལ་དུ་སོང་ནི་རེད། ད་དངོས་གནས་རང་ང་ཚོའི་འདོད་སུ་བལྟས་ན། དེ་ནི་ཚན་རིག་ཟེར་གི་འདུག་རྒྱུ་དང་ལག་རྩལ་ཟེར་གི་འདུག་རྒྱུ་དེ་གཉིས་སྤྱིར་བཏང་གི་ཁྱད་པར་ཡོད་ནི་རེད། ད་ལག་རྩལ་དང་ཚན་རིག་གཉིས་ཀ་གཅིག་གྲོགས་གཅིག་རེད་མ་གཏོགས་ཚན་རིག་ལག་རྩལ་གཉིས་ཀ་ཁ་ཁ་རེད་ད། ཚན་རིག་འདི་གི་ཁྱེད་ཀྱིས་བལྟས་བཞག་ཟིག་གི་ནམ་རྒྱུན་ཚན་རིག་ཚན་རིག་ཟེར་དུས་ནི་འཕྲུལ་ལས་དུ་བསམ་པའི་ནང་ཤར་འོང་ནི་ཟིག་ཤར་འདུག་ནི་རེད། ནུབ་ཕྱོགས་ནས་ཡིན་ན་འདི་རྒྱུད་པ་མི་འདྲ་བ་གཉིས་ཡོད་ནི་རེད། ལག་རྩལ་གྱི་རྒྱུད་པ་འདི་དེ་གི་ལག་ཤེས་པ་ཐུག་འབྱུང་ནི་རེད། དཔེ་འཇོག་ཁ་ཡིན་ན་ཅ་ལག་གསར་གཏོད་ཡིན་ཤེས་མཁན་ཆའོ་པུ་སི་ཅན་པོ་ཡིན་ན་ཆོག་གི། ཨེ་ཌི་སན་ཅན་པོ་ཡིན་ན་ཆོག་གི། འདི་ལག་རྩལ་གསར་གཏོད་ཡིན་ན་ཅན་པོ་ཁོང་དེ་སོང་དུས་ན་གི་ལག་ཤེས་པ་ཅ་ཐུག་འབྱུང་ནི་རེད། ཚན་རིག་གི་ལྟ་གྲུབ་ཀྱི་རྣམ་གཞག་ཚན་རིག་གི་ལྷག་ཏུ་གཏན་ཁྲིམས་ཡིན་ན་གཏན་སྲོལ་ཡིན་ན་འཇིག་རྟེན་གྱི་ཆོས་ཉིད་འདི་འདྲའི་ཟིག་གསར་དུ་ཤེས་མཁན་ཅན་པོ་དེ། ད་ཨིན་སི་ཊན་ཅན་པོ་དེ་རེད། ཨིན་སི་ཊན་ཅན་པོ་དེ་ནིའུ་ཊོན་ཅན་པོ་དེ་གྱིས་ཁོང་དེ་གི་མཚན་ཉིད་རིག་པ་ཅ་ཐུག་འབྱུང་ནི་རེད། མཚན་ཉིད་རིག་པ་བའི་ཤེས་རབ་དང་ལག་ཤེས་པ་གཉིས་ཀ་ལྷན་དུ་བསྡོངས་ཁྱེར་འོང་ན་ད་དེང་རབས་ཀྱི་ཚན་རིག་གི་ལག་རྩལ་བྱུང་ནི་རེད། ད་བྱུང་ཁྱེར་འོང་དུས་ཚན་རིག་ངོ་མ་བ་དེ་དངོས་པོ་རྣམས་ཀྱི་ཆོས་ཉིད་ཀྱི་གྲུབ་ལུགས་ཀྱི་ཆོས་ཉིད་དུ་ངོས་འཛིན་མཁན་རེད་མ་གཏོགས་ཅ་ལག་གསར་གཏོད་མཁན་མ་རེད། ཨིན་སི་ཊན་གྱི་ཅ་ལག་ཟིག་ཧྥ་རན་སི་ཙམ་ཟིག་གསར་གཏོད་ཡོད་ནི་མ་རེད། ཨིན་སི་ཊན་གྱི་རིག་པའི་གཞུང་ལུགས་རྨང་གཞི་བཟུང་ནི་རྡུལ་ཕྲན་མཚོན་ཆ་ལ་སོགས་ལས་ཁྱེར་འོང་ནི་རེད་ར། དེ་ཁྱེར་འོང་དུས་ང་ཚོའི་ནང་པའི་གཞུང་གི་ནང་ནས་དངོས་གནས་དྲང་གནས་ཀྱི་ད་ཆོས་ཉིད་ད་ཆོས་ཉིད་ག་དུས་ཡིན་ན་ལྟ་བ་ན་ལྟ་བ་ཆོས་ཉིད་ད་ཆོས་ཉིད་ཟེར་དེ་རིགས་བཤད་ཀྱི་ཡོད་དུས་གཟུགས་ཅན་གྱི་ཆོས་ཉིད་བཤད་གོ་ནི་རེད། ད་ང་ཚོ་ཤེས་པའི་ཆོས་ཉིད་བཤད་གོ་ནི་རེད། ད་མི་འདི་བཤད་ཀྱི་ཆོས་ཉིད་བཤད་ཀྱི་ཡོད་དུས་ན། ང་ཚོའི་ལྷག་པར་དུ་ད་ལྟ་གཟུགས་ཅན་གྱི་ཁྱབ་ཁོངས་ན་ཚན་རིག་དེ་ཚོ་འདི་མོ་ཕུན་སུམ་ཚོགས་པ་ཡིན་དུས་ནས་དེ་ལ་སློབ་པ་དེ་ང་ཚོའི་རྩ་བའི་ལྟ་གྲུབ་ཀྱི་ངོ་བོ་དེ་གོང་འཕེལ་དུ་འགྲོ་བའི་མཐུན་རྐྱེན་དུ་ཏན་ཏན་འགྲོ་སྲིད་ཀྱི་རེད་ར། དེ་དངོས་གནས་ཀྱི་གྲྭ་བའི་སྤང་བྱ་ཟིག་ད་དེ་སྦྱང་དུས་ན་གྲྭ་བ་ཟིག་ཧ་གི་ཆོས་དེ་མེད་འགྱོ་རྒྱུ་རེད་བསམ་རྒྱུ་གཞི་རྩ་ནས་ཁུར་གི་ནང་པའི་ཆོས་བ་གོ་བ་བླངས་ནོ་དེ་ཆ་ཚང་བ་ཟིག་མ་རེད་ཟེར་ན་གཅིག་ནས། གཞི་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འཇུག་པ་ཟིག་ཡིན་དུས་ནས་ད་ཁོ་ར་སྤང་དགོས་ནི་རེད། ཆོས་རྒྱུད་སྤང་དགོས་ནི་རེད། ཁོ་ར་ངོ་མས་ཆོས་ཉམས་སུ་ལེན་རྒྱུ་ཡིན་ན་ཁྱེད་ཀྱི་ཁོ་ར་མེད་པར་ཐོངས། བཟའ་ཚང་མེད་པར་ཐོངས། ཟེར་ན་ད་རྩ་བ་ཉིད་ནས་མ་རེད། དངོས་གནས་དྲང་གནས་མ་རེད་ར། ད་དངོས་གནས་ཀྱི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཐམས་ཅད་ཀྱི་སྔོན་གྱི་པཎ་གྲུབ་དང་ཐམས་ཅད་ཀྱི་གཞུང་ལུགས་ཀྱི་ནང་ལྟ་ན་ཕེབས་དུས་ཆོས་ཆི་མོ་ཟིག་ཉམས་སུ་ལེན་རྒྱུ་ཡིན་ད་རེད། ཆོས་བྱང་ཆུབ་སྒྲུབ་པའི་རྐྱེན་དུ་འགྱུར་བའི་ཆོས་ངོ་མ་བོ་ཉམས་སུ་ལེན་རྒྱུ་ཡིན་ན། ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་བྱེད་ཀྱི་ཐབས་ངོ་མ་བོ་ཉམས་སུ་ལེན་རྒྱུ་ཡིན་ན། འཁོར་བའི་སྡུག་བསྔལ་བདེ་སྐྱིད་ཙམ་དོན་དུ་གཉེར་བྱེད་ཀྱི་ཆོས་ཉམས་སུ་ལེན་རྒྱུ་ཡིན། དེ་སོང་ན་ཐོག་མར་རང་རང་གི་རིམ་པ་རེ་རེ་གི་ཐོག་ནས་དེ་རིགས་ཆོས་དེ་དེ་བཤད་རྒྱུ་ཡོད་ནི་རེད། རེད། ད་དེ་ཐམས་ཅད་ཀྱི་རྩ་བ་དེ་ཆོས་ཉིད་ལས་འདའ་བ་ཡོད་ནི་མ་རེད་ཟེར། དཔེར་ན་སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་བ་ཟེར་གི་འདུག་རྒྱུ་དེ་ཡང་ཆོས་ཉིད་ལྟ་བུ་ཟིན་དུས་ཆོས་ཉིད་དེའི་སྔོན་དུ་མྱི་ཐམས་ཅད་པོ་གཅིག་པ་གཅིག་རྐྱང་རེད་གསུངས་ག། སྙིང་རྗེ་དམན་ཞིང་ཤིན་ཏུ་རྩུབ་སེམས་ཅན། རང་དོན་ལྷུར་ལེན་ཉིད་དུ་གྱུར་པ་གང་། དེ་དག་གིའང་འདོད་པའི་ལོངས་སྤྱོད་ནི། སྡུག་བསྔལ་ཉིད་ཀྱི་རྒྱུར་གྱུར་འདི་ལས་འབྱུང་། མདོར་ན་འོ་དེ་རེད། ད་རང་དོན་ལྷུར་ལེན་རང་དོན་འབའ་ཞིག་བསམ་ཁྱེར་འོང་ནི་སྦྱིན་པ་བཏང་ནོ་དེ་ཡང་འབྲས་བུ་ཡག་པོ་ཡོད་ནི་རེད་ཟེར་ན། དེས་ན་རང་དོན་དོན་གཉེར་གྱིས་ཀུན་ནས་བསླངས་པའི་ལས་ཐམས་ཅད་པོ་དེ་ནང་པའི་ཆོས་ཀྱི་ནང་ནས་དགག་བྱ་ཟིག་ག་བརྩི་གོ་གི་བསམ་ཟིག་གི་ནང་པའི་ཆོས་མ་ཤེས་ནི་རེད། ཉན་རང་དགྲ་བཅོམ་པའི་ལམ་ལ་སློབ་པ་ཐམས་ཅད་པོ་རང་དོན་དོན་གཉེར་གྱི་འདུན་པའི་སྒོ་ནས་སློང་གི་ཡོད་ནི་རེད། དེ་ཡིན་ད་མིན་གི་གསལ་བཤད་དགོས་པ་ཟིག་ཆགས་འོང་། ད་ཁྱེད་རྣམ་པ་ཅིག་དཀའ་ལས་ཁག་ཆེ་དུས་ད་ལྟ་ནི་ཟེར་ན་ང་ཚོ་ནུབ་ཕྱོགས་ཀྱི་རིག་གཞུང་དང་ཨ་དམ་སི་མི་གི་དཔལ་འབྱོར་རིག་པ་དེ་ཚོ་ངོ་སྤྲོད་བྱེད་མཁན་མང་བོ་ཡོང་གི་ནི་རེད། ཧ་ལས་ཡག་པ་རེད། དངོས་གནས་དྲང་གནས་རེད། རེད་དང་ཁོང་རྣམ་པའི་བསམ་ཚུལ་ཟིག་འདི་དག་གི་རིག་གཞུང་འདི་དག་ང་ཚོའི་གནའ་རབས་ཀྱི་རིག་གཞུང་དེ་ཉིད་ད་དངོས་གནས་མེ་ཆུ་ལྟ་བུ་རེད་བསམ་མཁན། དེ་འདྲའི་ཐུགས་ཀ་དགོངས་གི་མིན་འགྲོ་བསམ་པ་དེ་མོ་གོ་བྱུང་། དེ་སོང་ན་ད་གཏན་ནས་ཡིན་ནི་མ་རེད་ར། ཨ་དམ་སི་མི་གི་རིག་པའི་གཞུང་ལུགས་འདི་ཟེར་ན་ང་ཚོའི་ནང་ཆོས་ལ་དད་པའི་བོད་མི་མང་གི་ཆོས་ལྡན་སྤྱི་ཚོགས་ནང་ལྟར་ན། དེ་ཁོ་ཚོའི་དད་པ་དང་ཁོ་ཚོའི་ཆོས་ཀྱི་ཉམས་ལེན་ལ་གནོད་པ་ཅུང་ཟད་ཀྱང་མི་བྱེད་པར་མ་ཟད། ཁོ་ཚོ་དེའི་ལུགས་ནང་པའི་ཆོས་ཀྱི་གཞན་ལ་འཚེ་བ་ མེད་པ་དང་། དེ་ནས་གཞན་གྱི་རྒྱུ་ནོར་རྐུ་འཕྲོག་མི་བྱེད་པ་དང་། གཞན་ལ་རྫུན་མི་སྨྲ་བ་ལ་སོགས་པ་དེ་ཁོ་ཚོས་དེ་འདྲའི་གི་དཔལ་འབྱོར་གྱི་རྩོལ་སྒྲུབ་ཀྱི་ནང་དུ་ཚུར་སྦྱར་ནས་ད་ཉམས་སུ་བླངས་ན་ལེན་ས་འཇོག་ནི་ཟིག་ཡིན་ནི་རེད་ཟེར་ནས། དེའི་མི་ཚད། དངོས་གནས་དྲང་གནས་བྱས་སོང་ན་ཨ་དམ་སི་མི་གི་ཁྲོམ་ར་ཟེར་རྒྱུ་བོ་དེ་གཞི་འཛུགས་ས་དེ་སྐྱེ་བོ་སྒེར་གྱི་རང་དབང་དེ་སྲུང་སྐྱོབ་བྱེད་དགོས་ནོ། ལུས་སྲོག་ལོངས་སྤྱོད་རྒྱུ་ནོར་དང་བཅས་སྲུང་སྐྱོབ་བྱེད་དགོས་ནོ། དེ་ཐུག་དགོས་གོ་ནི་ར། དེ་ཀུན་སྤྱོད་དང་ཁྲིམས་གཉིས་ཀྱི་ཐོག་ནས་དེ་དགོས་གོ་ནི་རེད། དེ་དགོས་དུས་ན་དེའི་ལྟག་ཀ་ད་རུང་དད་པ་ཟིག་ཡོད་ན་ཕན་ནི་རེད་མ་གཏོགས་གནོད་ནི་མ་རེད་ཟེར་ན། ད་ལྟ་ངས་ཁྱེད་རྣམ་པ་ཟེར་རྒྱུ། སྐྱེ་བོ་སྒེར་གྱི་ལྟ་བ་དེ། སྐྱེ་བོ་སྒེར་གྱི་ཐོབ་ཐང་སྲུང་སྐྱོབ་ཀྱི་ལྟ་བ་དེ་སེམས་ཀྱི་གཏིང་ང་རྣམ་ཤེས་ཀྱི་གཏིང་ང་ཞིག་དགོས་ན། ལྟག་ཀ་ནས་ཆོས་ལུགས་ཀྱི་རྒྱབ་ལྗོངས་ཟིག་མེད་ན་ཁག་སེ་ཁག་སེ་ཆགས་གོ་ནི་རེད་ར། ད་ལྟ་ཁས་མི་ལེན་མཁན་ཡོད་ནི་རེད་མ་གཏོགས། ཁག་སེ་ཁག་སེ་ཆགས་གོ་ནི་རེད། དཔེར་ན་རྒྱ་ནག་ལྟ་བུ་རེད་དོ། ལྕགས་ཀྱི་དཀའ་མོ་རེད་ཟེར་ནོ། ཡེ་ཧྥ་སན་ཀྲང་དང་ད་རེས་ཀྱི་དེ་ཚོ་མི་འདྲ་ནོ། རྒྱུ་མཚན་དེ་དེ་མོ་དེ་མོ་རེད། དེ་ནི། འོ་ད། དེ་ཙམ་བཤད་འཇོག་ད་སང་ཉིན་ངས་ཁྱེད་མ་ར་ཙིག་ཡེ་ཟིན་འདོད་ན་བརྗོད་ད།